འོ་ཡ། ད་ང་ཚོ་ཆོས་ཀྱི་དོན་དག་ལ་ཡང་དཀའ་ལས་དེ་རྒྱབ་ཤིང་ཡོད་དེ་རྒྱག་རིན་ཡོད་རེད་ཟེར་ནས་འོ་ད་དེ་གསུང་གི་ཡོད། ད་རྒྱག་རིན་100%ཡོད་རེད། སེམས་ཅན་མི་ཞིག་ངག་བཅད་པས། གལ་ཏེ་ཐར་ན་ཅིས་མི་ལེགས། གལ་ཏེ་མི་ཡི་སྡུག་བསྔལ་དམྱལ་བ་བྲལ་ན་ཅིས་མི་ལེགས་ཅེས། ད་ལྟའི་སྡུག་བསྔལ་འདི་ཙམ་ལའང་བདག་གིས་བཟོད་དུ་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་གྱི་ཁྲོ་བ་ཅིས་ཏེ་ཟློག་མི་བྱེད་ཅེས་ད། ད་ལྟ་ང་ཚོ་ཅིག་མིའི་ལུས་ཁམས་ལ་ཡོད་དུས་སྡུག་བསྔལ་དེ་ཆུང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 ་རེད། གཅིག་བྱེད་དུས་དེ་དཔེ་སྡུག་བསྔལ་ཆེན་པོ་ཞིག་ཡིན་མདོག་ཁ་པོ་ཞིག་རེད་དེ། དམྱལ་བ་ཡི་དྭགས་ལ་སོགས་པ་དང་དེ་ཚོ་ལ་ལྟོས་ཏེ་སྡུག་བསྔལ་དཔེ་མི་སྲིད་ཀྱི་ཆུང་ཆུང་ཆགས་བསྡད་ཀྱི་ཡོད་རེད། དཔེ་ཆུང་ཆུང་རེད། སྡུག་བསྔལ་ཆུང་ཆུང་རེད། ཧ་ལམ་སྡུག་བསྔལ་མེད་པ་ལྟ་བུ་ཆགས་བསྡད་ཀྱི་རེད། དེ་སོང་ཙང་ད་ལྟའི་སྡུག་བསྔལ་འདི་འདྲས་ཅིག་བཟོད་ཐུབ་ཀྱི་མི་འདུག་ན། ཨ་ནི་དམྱལ་བ་ཡི་དྭགས་ལ་སོགས་པ་དང་དེ་ཚོ་དེ་བས་ཀྱང་བཟོད་ཐུབ་ཡ་མེད་པ་ཆགས་འདུག་བ། དངོས་གནས་བཟོད་ཐུབ་ཡ་མེད་པ་ཆགས་འདུག་བ། དེ་སོང་ཙང་ད་ལྟའི་སྡུག་བསྔལ་འདི་ང་ཚོ་བཟོད་ཐུབ་པ་བྱེད་དགོས་རེད། ད་ལྟའི་སྡུག་བསྔལ་འདི་བཟོད་པ་ཙམ་དུ་མ་ཟད་པར་སྡུག་བསྔལ་འདི་བཟོད། སྡུག་བསྔལ་འདི་སྡུག་གུ་བརྒྱབ་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་སྡུག་བསྔལ་དེ་མྱོང་མ་དགོས་ཡག་ཅིག་བྱས་བཞག་ན། ཡང་ཁོ་བདག་པོ་གཅིག་གྱུར་སོང་ཆགས་འགྲོ་བ། ད་གས་ཕར་གོ་ད་མ་སོང་ནས་ཕར་ཆོད་པ་བྱས་རྗེས་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་རྩ་བ་ཉིད་ནས་མྱོང་མ་དགོས་པ་ཅིག་བྱས་བཞག་ན་དེ་ཡག་པོ་འདུག་གསུངས་པ་ད། དཔེར་ན་ང་ཚོ་ཅིག་ན་ཚ་སོགས་དང་འདྲེས་ཡོང་དུས་ཅིག་ཨ་ནི་སེམས་སྐྱོ་བ་ཅང་མི་འདུག་ག། ཕྱོགས་གཅིག་ནས་ཨ་ནི་སྐྱེ་བ་སྔ་མ་བསགས་བཞག་གི་ལས་མང་པོ་ཅིག་རྫོགས་འགྲོ་གི་རེད། གཉིས་ནས་དེའི་རྐྱེན་བྱས་ནས་ཐེག་ཆེན་བློ་སྦྱོང་དང་དེ་འདྲས་ཀྱི་ཅིག་ག་ལ་གང་ས་ནས་ཉམས་ལེན་ཡོང་དུས་ཅིག་ན་བསམ་བློ་བཏང་ནས་སྨོན་ལམ་རྒྱག་དགོས། ངའི་ན་ཚ་འདི་ཇོ་ནང་ན་ད་ར་ཉིད་ལ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་འདི་ཁོ་ཆོད་པ་ཆེན་མོ་ཤོག་བསམ་བསམ་སྟེ་དེ་འདྲས་ཀྱི་སྨོན་ལམ་རྒྱག་ནས་ཅིག་བྱེད་ཡག་ཆོས་བྱས་ན། ད་ད་ལྟ་བལྟས་བལྟས་ཟེར་ཞིག་ན་ཚ་འདི་ལ་ཤེས་པ་ཅིག་དཔེ་ཅིག་ཧ་ལམ་རིག་རིག་ཅིག་གི་ཞི་བདེ་མ་ནེམ་འགྲོ་གི་ཡོད་པའི་སོ་ཞིག་མ་ཚུགས་པར་བྱས་བསྡད་ན་དེ་ཏིལ་གྱི་འབུ་སུག་ཐོག་ཆ་བའི་སྐད་ཆ་རེད་གསུངས་པ་རེད། འབུ་སུག་ཐོག་ཆ་བའི་སྐད་ཆ་རེད་མ་གཏོགས་ཅིག་དེ་ཆོས་ལ་འགྲོ་གི་མ་རེད། འཇིག་རྟེན་ལ་འགྲོ་གི་མ་རེད། ད་ཕར་ཅིག་ང་ཚོ་ལ་ཅིག་ཁ་སང་ནས་ཞུས་ཚར་ཡིན་པ། གང་ལྟར་དེ་འདྲ་ཞིག་ལ་སྐྱེ་བ་ལེན་ཚར་དུས་དང་པོ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་ནས་ན་རྒྱུ་ཡོད་འགྲོ། ཚ་རྒྱུ་ཡོད་འགྲོ། ཤི་རྒྱུ་ཡོད་འགྲོ། སེམས་ཁྲལ་རྒྱག་རྒྱུ་ཡོད་འགྲོ། ངུ་རྒྱུ་ཡོད་འགྲོ། དེ་འདྲ་ཞིག་ལ་སྐྱེ་བ་ལེན་དུ་ཡོད་རེད་མ་གཏོགས་གཅིག་གིས་ན་ཡ་མེད་འགྲོ། ཚ་ཡ་མེད་འགྲོ། ཤི་ཡ་མེད་འགྲོ་ཞིག་ལ་སྐྱེ་བ་ལེན་པ་མ་རེད། དང་པོ་སྐྱེས་ཡོང་དུས་ནས་འདི་ཞིག་སྐྱེས་ཚར་རེད། དེ་སྐྱེས་ཚར་དུས་ད་མི་ཚེ་སྐྱེལ་ཡོང་དུས་ཁོ་དེ་འདྲ་ཞིག་ཡིན་ཨ་བསམ་བསམ་བསམ་བློ་བཏང་བྱས་དུས་ཞིག་རྒྱུ་རེད་མ་གཏོགས་གཅིག་གིས་དང་པོ་སྐྱེས་ཚར་དེ་འདྲ་ཞིག་ལ་སྐྱེས། ཨ་ནི་དེ་ན་ཡོང་དུས་ཁོ་རང་ཡོད་དུས་ཉོ་གི་ཁྱད་ཆོས་དེ་ཁོ་འདི་བྱས་ཡོང་དུས་སྨིན་ཡོང་དུས་དེ་ཀུ་སུ་དོག་པོ་བྱེད་ཀྱི་བསྡད་ན་ཁོང་ཁྲོ་བྱས་ཀུ་སུ་དོག་པོ་བྱེད་ཀྱི་བསྡད་ན་དེ་འགྲིག་གི་ཡོད་མ་རེད་གསུངས་པ་རེད། དེ་ཡི་གི་འབུ་སུག་ཐག་ཆོད་པའི་སྐྱོན་རེད། ཡག་པོ་མི་འདུག་གསུང་གི་འདུག་འོ་དེ་ཚོ་ད། ད་འདི་བཟོད་པ་བྱེད་དགོས་པ་ད། ད་ལྟ་ང་ཚོ་ཅིག་མི་ཡུལ་འདི་ག་ལ་ཡོད་དུས་འཇོག་གི་སྡུག་བསྔལ་ཏོག་ཙམ་ཡོད་དུས་འཇོག་ཚོ་བཟོད་པ་བྱེད་དགོས་པ་རེད། ག་རེ་ཟེར་ན་འདི་མ་བཟོད་པ་བྱེད་ཀྱི་བསྡད་ན་འདི་ལ་བརྟེན་ནས་ཁོང་ཁྲོ་སྐྱེ་ཡོང་གི་རེད། ཨ་ནི་ཁོང་ཁྲོ་དེ་ད་ཉེས་དམིགས་ཆེན་པོ་ཞེ་པོ་ཅིག་ཡིན་པ། དཔེ་ཉེས་དམིགས་ཆེན་པོ། ང་ཚོ་ད་ལྟ་ཅིག་ད་སོ་སོའི་དགེ་རྩ་བཅོམ་ཡག་ཟེར་ན་ཡང་འདྲ། ཨ་ནི་ཅིག་ད་གང་ག་མེད་པ་བཟོ་མཁན་དེ་ཁོང་ཁྲོ་ཆགས་འདུག་བ། ཆ་ཚང་མེད་པ་བཟོ་མཁན་དེ་སྐྱེ་བ་ཕྱི་མ་དམྱལ་བ་རེད། ཡི་དྭགས་རེད། དེ་འདྲ་ལ་ཡ་ཁྲིད་འགྲོ་མཁན་དེ་ཁོང་ཁྲོ་ཆེ། ཨ་ནི་ཚེ་འདིའི་བསགས་བཞག་གི་ཅིག་དགེ་རྩ་དང་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཡོང་ཡག་གི་ཆེད་དུ་སྒྲུབ་བཞིན་ཡོད་ཀྱི་དགེ་རྩ་དེ་གའི་གང་ག་མེད་པ་བཟོ་མཁན་དེ་ཁོང་ཁྲོ་ཆགས་བསྡད་འདུག་བ། དེ་སོང་ཙང་ད་ཡིད་མི་བདེ་བ་མ་བྱེད་གསུངས་པ་རེད། ཡིད་མི་བདེ་བ་དེ་བསམ་བློའི་ནང་ལ་ཡང་མ་བདེ་བ་ཅིག་སླེབས་སོང་དེ་ཁོང་ཁྲོ་སྐྱེ་ཡོང་གི་རེད། དེ་ནས་དུས་གཅིག་གི་རྣམ་འགྱུར་བསྟན་ཕྱོགས་རེད། སྐད་ཆ་ཤོད་སྟངས་དེ་འདྲ་ལ་བརྟེན་ནས་སོ་སོའི་བསམ་བློའི་ནང་ལ་ཡང་མ་བདེ་བ་དེ་འདྲ་སྐྱེ་ཡོང་གི་འདུག་ན་དེ་ང་རང་ལས་ཀ་བཟོས་སོང་བསམ་བཏང་གི་མ་གཏོགས་དེའི་ཁོང་ཁྲོ་ཞིག་བསྟན་ན་དེ་བས་ཀྱང་འགྲིག་གི་ཡོད་མ་རེད། ད་ཆོས་མ་ཡིན་པ་དང་། ཚེ་འདིའི་ཅིག་ནད་ན་ཚ་ལ་སོགས་པའི་ཆོས་སྤྱོད་ཐོག་ཏུ་བཟོད་ཀྱི་མི་འདུག་ན་ཨ་ནི་ཁོང་ཁྲོས་སྐྱེ་བ་ཕྱི་མ་ལ་ག་པར་སྐྱེ་གི་རེད་ཟེར་ན། ད་དམྱལ་བ་དང་ཡི་དྭགས་དང་དེ་འདྲ་ལ་སྐྱེ་འགྲོ་གི་རེད་པ། ཞེ་དྲག་སྡུག་བསྔལ་མྱོང་གི་འདུག་ག། དཔེ་སྡུག་བསྔལ་ཤུགས་ཆེན་པོ་མྱོང་གི་འདུག་ག། དཔེར་ན་ཁ་སང་ང་ཚོ་ཞུས་ཡིན་པ། དམྱལ་བའི་ནང་ནས་ཚེ་ཚད་དེ་མ་སོང་ནས་ཆ་མཚོན་མེད་ན་ཚེ་ཚད་དམའ་ཤོས་དེ་ཆུ་བུར་ཅན་ཟེར་ཡིན་པ་རེད། ཆུ་བུར་ཅན་ཟེར་དེ་ག་རེ་ཟེར་ན་པད་རྐང་ཁལ་100་དེ་བོང་བ་གཅིག་ནང་ལ་ཡར་བླུགས། ཨ་ནི་ལོ་རེ་རེའི་ས་ལ་ཡང་པད་རྐང་རྐང་རེ་རེ་མར་འཐེན་བྱས་དེའི་པད་རྐང་དེ་ག་དུས་རྫོགས་སོང་ནས་ཨ་ནི་དེ་དུས་དམྱལ་བ་ཆུ་བུར་ཅན་གྱི་ཚེ་རྫོགས་སོང་། ཆུ་བུར་ཅན་ཟེར་དུས་ག་འདྲས་ག་འདྲས་རེད་ཟེར་ལབ་དུས་འོག་ལ་དཔེ་འཁྱག་པ་བྱས། ཨ་ནི་གོས་ལོག་ཅེས་མེད་བྱས། ཨ་ནི་སྒང་ནས་མར་ཁ་ཆར་བུ་ཡུག་དེ་ལས་འཚུབ་ཡོང་བྱས། ཨ་ནི་འཁྱག་བྱས་གཞུག་གུ་དཔེ་མེ་ཏོག་ཁ་ཕྱེ་བ་ནང་བཞིན་དཔེ་གས་འགྲོ་གི་གཟུགས་པོ་དེ་ཚོ་དཔེ་སེར་ཁེངས་འཁྱག་ད་ཤི་རོགས་བྱེད་ཀྱི་ཡོད་མ་རེད། ཚ་ན་དང་འདྲེ་གང་ག་ཨ་ནི་དཔེ་གཞུག་གུ་འཁྱག་ཅིག་ཤོར། ན་རེ་ཆུ་སེར་དུད་འགྲོ་གང་ག་འཛག་བྱས་དེ་ཡང་འདྲ། འོ་འདུག་སེ་དཔེ་ལོ་འབུམ་ཕྲག་མང་པོ་སྡོད་དགོས་འདྲ་ཆགས་ཀྱི་ཡོད་ད། དེ་དམྱལ་བའི་ཚེ་ཆུང་ཐུང་ཤོས་དེ་རེད། ད་དེ་ནས་ཆུ་བུར་རྡོལ་བ་ཟེར་དེ་ཆུ་བུར་རྡོལ་བ་ཟེར་དེ་པད་རྐང་ཁལ་200་ཟེར་དགོས་པ་ད། ཁལ་200་ཡར་བླུགས་བྱས་ལོ་100་བརྒྱད་ཟེར་ལ་ཡང་པད་རྐང་རྐང་རེ་རེ་བཏོན་བྱས་དེ་རྫོགས་སོང་ན་དམྱལ་བ་ཆུ་བུར་རྡོལ་བ་ཟེར་དེ་ཚེ་ཚད་རེད། ད་དེ་ནས་400། དེ་ནས་800། དེ་ནས་1600། འདུག་སེ་ཡར་འགྲོ་གི་ཡོད་ད། ལྡབ་རེ་རེ་ཡར་འཕར་འགྲོ་གི་འདུག་བ། དེ་སོང་ད་ལྟ་ང་ཚོ་མི་ཡུལ་གང་དེ་ལ་སྡུག་བསྔལ་ག་ཚད་ཀྱི་སྡུག་བསྔལ་རེད་ཟེར་ན་ལས་ཨོ་ཙི་རེད། ཞེ་པོ་ཅིག་མ་རེད། སྡུག་བསྔལ་ཆུང་ཆུང་རེད། ག་ཚད་སྡུག་བསྔལ་རེད་ཟེར་ན་ལས་ཨོ་ཙི་རེད། སྡུག་བསྔལ་ཆུང་ཆུང་ཅིག་རེད། ད་ད་ལྟ་འདི་ལས་སྡུག་སེ་དམྱལ་བའི་སྡུག་བསྔལ་ཡོད་ད། དཔེ་བསམ་མི་ཁྱབ་པའི་དཔེ་སྡུག་བསྔལ་ཤུགས་ཆེན་པོ་དེ་འདྲ་ང་ཚོ་ཡོང་གི་ཡོད་རེད། ཞེ་པོ་ཅིག་གི་སྡུག་བསྔལ་ཤུགས་ཆེན་པོ་དེ་རེད། དེ་སོང་ཙང་ད་ད་ལྟའི་སྡུག་བསྔལ་དེ་བཟོད་ཀྱི་མེད་ན་ཕྱིས་འབྱུང་གི་དམྱལ་བ་ཡི་དྭགས་ལ་སོགས་པའི་སྡུག་བསྔལ་དེ་ཚོ་ག་ནས་བཟོད་ཐུབ་ཡག་པོ་བསྟན་ན་སོང་ང་། ཨ་ནི་བཟོད་ཐུབ་མ་སོང་ན་དེ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཨང་ཀི་དང་པོ་དེ་སུ་ཆགས་བསྡད་སོང་ན་ཁོང་ཁྲོ་ཆགས་བསྡད་འདུག་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་ཡག་གི་རྒྱུ་ཡི་དྭགས་ལ་སྐྱེ་ཡག་གི་རྒྱུ་དེ་སུ་བསྡད་སོང་ཁོང་ཁྲོ་རེད། དམྱལ་བ་ལ་ཁྲིད་མཁན་དེ་ཁོང་ཁྲོ་རེད། རང་ལ་རོགས་པ་ཡིན་ནའི་འདྲ། རང་གི་ཕ་མ་བུ་ཕྲུག་ཡིན་ནའང་འདྲ། གྲོང་པ་ཡིན་ནའང་འདྲ། ཆོས་གྲོགས་ནང་ཕན་ཚུན་ཡིན་ནའང་འདྲ། དེའི་ལག་པ་ནས་ཟིན་བྱས་སོ་སོ་དམྱལ་བ་ལ་མར་ཁྲིད་ཡག་དེ་འདྲ་ཡོད་མ་རེད། སོ་སོ་དམྱལ་བ་ལ་ཁྲིད་མཁན་སོ་སོ་རེད་ད། སོ་སོས་ཅིག་མི་ལ་ཁོང་ཁྲོ་ཟ། ཨ་ནི་ཁོང་ཁྲོ་ཟ་ས་དེ་ཁ་སང་ནས་ཞུས་པ་ནང་བཞིན་བྱས་ནས་ཅིག་རྩ་ཆེན་པོ་ཕ་མའི་བཟོ་འདྲ་དང་དགེ་བའི་བཤེས་གཉེན་བཟོ་འདྲ་དང་འོ་དེ་འདྲ་ལ་ཡང་ཁོང་ཁྲོ་ཟ་གི་ཡིན་ན་ཨ་ནི་དཔེ་བསགས་སོང་བ། ད་དམྱལ་བ་ལ་འགྲོ་རྒྱུ་དཔེ་གཏན་གཙང་མ་ཁྱེར་རེ་སོ་བཞག་སོང་བ། ཡག་པོ་མི་འདུག་གོ། ཕ་གིར་ཅིག་ནད་པ་ཡིན་ནའི་འདྲ་ཅིག་ག་རེ་ཡིན་ནའི་འགྲོ་མཁན་ཞེ་པོ་དམྱལ་བ་ལ་འགྲོ་མཁན་དེ་ཚང་མ་བྱེད་ས་རེད། རེད་དེ་སྐྱེ་སྟངས་བཞག་ནས་ཞེ་པོ་ག་སྐྱེས་པ་པར་ཆོས་སྐད་ལ་སྐྱེས་པ་ཟེར་ག་བྱས་ནས་ད་ག་ས་གོ་གོ་ཏོ་ཨ་སོ་སོ་མ་གཏོགས་གང་མི་འདུག་རྒྱུན་ནས་མི་འདུག་ག་འོ་དེ་རེད། སྐྱེ་རྟགས་དེ་ནི་ང་ཚོ་ཉིན་དེ་རྩིས་ནང་ལ་མར་ཤར་འདོད་དོ། སྐྱེ་རྟགས་དེ་ག་ནས་གཞན་པ་ཡོད་ལ་རྩིས་བཤད་དུས་དེ་འདྲ་ཞིག་བུད་ཀྱི་ཡོད་རེད་པ། སྐྱེ་རྟགས་དེ་བཞག་ཐུབ་པ་ཡིན་ན་ལྷོ་ཕྱོགས་ལ་ཡང་ཆུ་བུར་ཕུག་ལ་སྐྱེས་པ། མང་ཆེ་འདྲ་ཞིག་རེད་ད། ལྷོ་ཕྱོགས་དང་ནུབ་ཕྱོགས་ལ་ཡང་ཆུ་བུར་ཕུག་ལ་སྐྱེས་པ། ད་ཆུ་བུར་དཀར་པོར་བྱས་དང་ཆུ་བུར་ཕུག་ལ་སྐྱེས་པ། འོ་དེ་ཟེར་བ། དངོས་གནས་སྐྱེ་རྟགས་བཞག་བྱས་ཆུ་བུར་ཕུག་ལ་སྐྱེས་དེ་ད་དམྱལ་བ་ལ་སླེབས་དུས་ཚོད་ཚོད་རེ་ཤུ་བཤད་ཡོད་མ་རེད། མི་གཅིག་རྩིས་བཞག་མཁན་ཁོ་རང་གིས་མིག་མཐོང་ནས་བཤད་ཡོད་ད་དེ་ཚོད་ལབ་ཡོད་ཧ་ཅི་གོ། འོ་དེ་ག་ད་ང་ཚོ་ཡིད་ཆེས་ཀྱི་ཟུར་བྱེད་ག་ཅིག་ཡོད་མི་འདུག་འདུག་བྱེད་ག་ཅིག་ཡོད། སྐྱེ་རྟགས་མ་བཞག་མེད་ན་ག་ས་ཕག་པ་ས་ཁྱི་ས་ཞིག་ལུས་ལེན་པ། སྐྱེ་རྟགས་བཞག་མེད་ན་ལྷོ་ཕྱོགས་ལ་ཡ། ད་ལྷ་ས་ཏོག་སྐྱེ་བ་ཟེར་ན་ཁྲི། ག་རེ་ག་བ་སྐྱེ་གི་རེད་བལྟས་ཀྱི་ཟིན་མི་ངེས་སམ་ཕ་རྒྱང་ཐག་རིང་ཟེར་ཅིག་ལ་ཕ་སྐྱེ་བ་བྱས་ནས་དེ་འདྲ་སུ་ལེགས་ལེགས་འདུག་བ། ད་ངས་འདུག་ལེགས་ཡོད་ད་བྱས་ལེགས་ཀྱི་ཟེར་དེ་འདྲ་ཅིག་ལེགས་ཡོད་ད་ད། ཕན་རོགས་བྱས་ན་བ་ད་དེ་འདྲ་ཞིག་རེད། ད་ཚིག་འདྲ་ཆགས་པོ་དང་ཅིག་སྙིང་རྗེ་མོ་སྐད་ཡོང་གི་མི་འདུག་སྟེ་ཨ་ནི་ང་ཚོ་གང་ཕན་ཕན་ཞིག་གི་ཐོག་ནས་ཕར་ཞུ་གི་ཡིན་ད། འོ་དེ་ད། ད་འདི་བྱས་འདི་ང་ཚོ་གཟབ་གཟབ་ཞིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱེ་རྟགས་ཀྱི་ཞེ་པོ་ཞེ་པོ་ང་ཚོ་བྱེད་ཁག་པོ་ཁག་པོ་རེད། སྐྱེ་རྟགས་ཀྱི་སྐྱབས་ཐུབ་ཀྱི་ཡོད་ན་ད་དུས་ཚོད་ང་དཔེ་བརྒྱུད་ནས་གང་བྱུང་མང་བྱུང་བཤད་བྱས་ཨ་ནི་ཤི་གི་ལ་ག་ཡ་སྐྱེ་རྟགས་ཡག་པོ་བཞག་བྱས་རྒྱུགས་བྱ་ཨ་ནི་གནང་ནས་མི་འདུག་ག་སྐྱེ་རྟགས་ཀྱི་སྐྱབས་ཐུབ་མ་ཐུབ་ཁག་པོ་ཁག་པོ་རེད། ད་སོ་སོ་ཧུར་ཐག་ཧུར་ཐག་བྱེད་དགོས་རེད་མ་གཏོགས་ད་ཡིན་ནའི་ད་ལྟ་ང་ཚོ་བོད་ལུང་པའི་ནང་ལུགས་སྲོལ་དེ་འདྲ་ཞིག་ཆགས་འདུག་རེད་བ། སྐྱེ་རྟགས་བཞག་ཚར་ནས་ཨ་ནི་གཏན་འཁེལ་ཚར་བའི་བཟོ་ཞིག་ས་ཡིག་བརྒྱབ་ཚར་བའི་བཟོ་ཞིག་ང་ཚོ་ཟེར། དངོས་གནས་བྱས་ན་གྲོངས་མཁན་གྱི་པ་ཕ་རེད། གྲོངས་མཁན་གྱི་ཨ་མ་རེད། གྲོངས་མཁན་གྱི་བུ་རེད། ཐ་ན་དམྱལ་བ་ལ་སྐྱེས་ཏེ་ཡོད་དང་ཡི་དྭགས་ལ་སྐྱེས་ཏེ་ཐ་ན་གཞན་པ་ཕར་བཞག་ནས་སོ་སོའི་མི་སྒེར་གཅིག་སྒོ་རའི་ནང་ལ་མར་བཏགས་སྡོད་མཁན་གྱི་སེམས་ཅན་དེ་གའི་དཀྱིལ་ལ་སྐྱེས་ཏེ་ཡོད་དེ་མེད་དེ་ང་ཚོ་ཚོད་ཚོད་རེད། ཤུ་བཤད་ཁག་པོ་རེད། མ་ན་མིའི་སྒོ་རའི་ནང་ལ་བཏགས་ཤོག་གི་བ་ཕྱུགས་དེ་དང་ཡ་དེ་གའི་བསྡད་ཤོག་མིན་གྱི་ཇ་ཞིམ་པོ་ཞིག་བཏུང་། ཉི་མ་དེ་སྐྱིད་པོ་བྱས་དཔེ་ཁ་སྣུམ་ལག་སྣུམ་བྱས། མ་ངོ་མ་ངོ་ཐག་ཅིག་གི་ཇ་བཏུང་བྱས་བསྡད་ཤོག་གཉིས་པོ་དེ་ཇི་ལྟར་དེ་གཉིས་ཕར་ཚུར་བརྗེ་དགོས་བྱུང་དཔེ་སྟབས་བདེ་པོ་རེད་ད། ད་དེ་དུས་ཚོད་རིང་པོ་ལྟར་ལོ་ཟླ་བ་སྐད་ཆ་རྒྱུན་ཡོང་། སྟབས་བདེ་སི་སི་རེད། བྱེད་བདེ་པོ་ཞིག་ཅིག་རེད། དཔེ་བྱེད་བདེ་པོ་རེད། དེ་འདྲ་ཞིག་ལ་སྐྱེས་དུས་མེད་ཚོད་ཚོད་རེད་དེ། སྐྱེ་རྟགས་དེ་ཡིན་བཞག་ཞིག་ཡང་ཐག་ཆོད་ཅིག་སེམས་ཆུང་ན་བཀྲམ་ཤོག་རེད་དེ། ཨ་མ་མི་གེ་སོ་སོ་གི་ཁྱིམ་ཚང་ནང་ལ་སྒོ་རའི་ནང་ལ་ཡོད་དུས་བ་ཕྱུགས་དེ་མི་ལ་སྐྱེས་དུས་ཡོད་མེད་ཚོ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 ད་རེད། ཆུ་ཤེས་ཡ་ཡོད་མ་རེད། ཁག་པོ་ཁག་པོ་རེད། བྱས་ཙང་ད་འདུག་བལྟས་སྡོད་དུས་སྐྱེ་རྟགས་ལས་ཞེ་པོ་དེ་འདྲ་རྒྱ་ཆེ་རྒྱ་ད་མེད་ལུས་རྒྱལ་ཅང་མི་འདུག་ག་དེ་ནི་མི་འདུག་དེ་ཅང་བླ་མའི་མོ་ལས་སྐད་ཆ་ནི་ང་ཚོ་གཞུང་པ་ནས་བཤད་ནི་ཐོས་ལ་མོ་ཡག་ག་ཅིག་བམ་ཉེར་གཅིག་ཡོད་ད་ཁུ་དུག་ད་བསྟན་ཡོད་དེ་དེ་མོ་ཡག་ག་བམ་21ཡོད་རེད། འོ་དེ་རེད། དཔེར་ན་ང་ཚོ་ད་རྒྱ་ཆེ་རྙིང་པ་ཅིག་དེ་རེད་དེ་ཤི་ཡང་ཐང་གཙང་མ་ཁྱེར། ཨ་ནི་ཨེམ་ཆི་ཡའི་རེ་བ་མེད་རྒྱུ་རེད། ཨ་ནི་ཨེམ་ཆི་ཡའི་སྐད་ཆ་གཉིས་སུ་བཤད། ནད་པའི་མདུན་ལ་ཡང་སྣང་དག་མི་འདུག་ཁྱེད་རང་གི་གདུང་ཤེས་ཡག་པོ་འདུག་གཟུགས་པོ་ཡར་ཕྱིན་ཤག་སྨན་ཟུག་ཤག་ཁྲག་ཁུ་ཐུག་ཐུག་ཡག་པོ་འདུག་འདུག་ཅེས། ཕ་གིར་ནད་གཡོག་རེད་ནད་མི་རེད་དེ་གས་ལ་ཡ་མ་ཤོག་ད་ང་རྒྱལ་ཤོད་ཡ་ཡོད་ཟེར་མ་ནད་པའི་ཕྱི་ནས་མར་ཁྲིད་ཐུབ་ཀྱི་ཡོད་རེད། རྒྱལ་ཤོད་ད་སྨན་ལེན་ཡ་ཡོད་ཟེར་འདྲ་ལ་ཁ་ཅིག་ཡོད་རེད་པ་ད། མར་ཁྲིད་རྗེས་གྲ་སྒྲིག་ཞིག་ལ་བསམ་བློ་ནང་གྲ་སྒྲིག་ཡོད་པ་ཅིག་ལ་ཡག་པོ་མི་འདུག་ག་ཅེས་འདུག་ཟེར་ལབ་ཀྱི་འདུག་ག་ནང་མི་དང་དེ་གས་ཀྱིས་ག་འདྲས་བྱེད་འགྲོ་ཡིན་ན་བསམ་རྗེས་གཅིག་བྱས་ན་དུས་རིང་པོ་ཞིག་བསྡད་མི་ངེས་རེད་བསམ། གཅིག་བྱས་ན་ནི་དོ་དགོང་སང་མོ་དོ་རེ་གྲོངས་མི་ངེས་རེད་བསམ། ཨ་ནི་ཁ་བཏགས་ཤིག་གིས་སྒོར་མོ་50ཞིག་ཁྱེར་རྗེས་མོ་རྒྱག་གར་འགྲོ་གི་རེད། ད་མོ་རྒྱག་གར་འགྲོ་དུས་མོ་ནི་ཡག་པོ་ཞེ་པོ་ཅིག་བབས་ཀྱི་ཡོད་རེད། སྣང་དག་མི་འདུག་གནོད་པ་མི་འདུག་སྣང་དག་མི་འདུག་ཟེར་མོ་དེ་དུས་ཏིག་ཙམ་ཡག་ག་ཡོད་རེད་ཟེར་ཤོག་རེད། དོད་ལ་ཡག་ག་ཡོད་རེད། ཨེམ་ཆི་ཡས་རྒྱག་རྩིས་བྱས་སོང་ང་། མོ་བས་རྒྱག་རྩིས་བྱས་སོང་ང་། ད་ནད་པ་རང་ཉིད་ཕ་གིའི་ནད་དེ་ལ་ཁུ་ཐུག་ལས་དང་ནད་པའི་འོག་གི་ཁ་གདན་དང་ཕྲུ་གུ་ཡག་ག་འདྲ་དང་གཅིག་འདུག་ཕོ་རྒོད་ཡག་ག་འདྲ་དང་དེ་ཕར་བཤམས་འདུག་ཅིག་ཁ་གདན་སྡུག་གི་འདྲ་དང་ཕྲུ་གུ་སྡུག་གི་འདྲ་ཚུར་གཡོག་དགོས་རེད། ག་རེ་ཟེར་ན་ཁ་གདན་གསར་པ་དེ་སྒང་ལ་ཤི་བ་ཡིན་ན་རོ་བྱས་རྗེས་བཙོག་སྣང་སྐྱེ་ཡ་ཞིག་སོང་ཙང་ཡག་པོ་ཡོད་མ་རེད་པ། པ་ཕ་ཡིན་ནའི་འདྲ་བཟའ་ཟླ་ཡིན་ནའི་འདྲ་ག་རེ་ཡིན་ནའི་ད་དེ་སྒང་རོ་བཞག་ན་ཏག་ཏག་འགྲིག་གི་ཡོད་མ་རེད། དེ་ཙང་ཁ་གདན་ཡག་ག་དེ་ཕར་བཤམས་ཕར་ཁྲ་འབྲུག་ཅིག་བརྒྱབ། དོ་སྒོ་རའི་ནང་དུ་མར་ལྟོས་ད་གྲོང་པའི་པ་ཕ་རེད་གྲོང་པའི་ཨ་མ་རེད་དོ་དུ་མ་གདུང་རས་འདྲའི་བྲིས་མཆོད་མེ་འདྲའི་བཀའ་ཅིག་བསྡད་ཤོག་རེད། འོ་དེ་རེད་ད་དེ་དུས་དེ་དུས་དེ་དངོས་གནས་རེད་ད་འཕགས་པས་གནམ་མཐོང་བའི་དུས་ཅིག་ཟེར་དུས་འོ་དེ་དུས་རེད་ད། ད་འདུག་སེ་མར་བལྟས་བྱས་སྡོད་ད། སོ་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 ཤི་རྒྱུ་ཡིན་པ་ནི་གཏན་གཙང་མ་ཧ་གོ་འདུག་ཨོ་ད་ང་འགྲོ་ཉེན་ཡིན་པ་འདྲ། ཁོ་ཚོ་ང་ལས་ཅིག་སྐད་ཆ་དཔེ་ངའི་འཁྲིས་ལ་ཤོད་ཀྱི་ཡོད་པའི་བཟོ་འདྲ་ཤོད་ཀྱི་མེད་པའི་བཟོ་འདྲ་སྐད་ཆ་གཉིས་ཙམ་གཉིས་ཙམ་གཉིས་ཙམ་རྐྱང་རྐྱང་བཤད་བྱས་དེ་འདྲ་བྱེད་ཀྱི་འདུག་སྒོ་རའི་ནང་ལ་མར་བལྟས་དུས་དུས་ཅིག་མཆོད་མེ་རྐང་གཉིས་དང་བཅས་སྐུ་ཤོག་དང་བཅས་ཞབས་བརྟན་ཆེ་གཉིས་དང་བཅས་ལས་ཀ་ཆེ་གཉིས་མང་པོ་ཞིག་འཛོམས་ཤག་ཨོ་ང་ཤི་ཉེན་ཡིན་པ་འདྲ། ད་དཔེ་སང་སོང་སང་སོང་ཞིག་ད་ང་ཕ་མ་སྤུན་ཀྱག་དང་གང་ག་ཁ་བྲལ་ཞིག་ང་ལས་ཀ་འདི་འདྲ་བྱེད་རྒྱུ་དེ་ཞིག་དེ་འདི་བཞག་ཞིག་གྲུབ་ཁྱེར་ད་དཔེ་སང་སོང་སང་སོང་ཨ་ནི་སོ་སོའི་བྲང་ཁོག་ལ་སོ་སོའི་བག་རེ་རྒྱབ་ནས་རེད་དེ་དུས་ཕྱིས་ཚར་རེད། ད་སྐད་ཆ་རེ་ཤོང་རེད། ད་འདུག་སེ་མ་ཉལ་སྡོད་དུས་སོ་སོའི་གཟུགས་པོ་དེ་ནི་སོ་སོས་མཐོང་གི་ཡོད་ད་ཟེར་ན། འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་མ་རེད། སྐད་ཆ་ནི་ཤོད་ཐུབ་མ་རེད། ལྟོ་ནི་འཇུ་གི་ཡོད་མ་རེད། ཨེམ་ཆི་ནི་ཡག་པོ་ཞིག་འདུག་ཟེར་ལབ་འདུག་ཤི། ད་དེ་དུས་ཨེམ་ཆིའི་སྐད་ཆའི་རྫོགས་པ་རེད། བླ་མའི་མོའི་རྫོགས་པ་རེད། ནད་གཡོག་གི་སྐད་ཆའི་རྫོགས་པ་རེད། གང་ལ་རྫོགས་པའི་དུས་དུས་ཤིག་ང་ཚོ་སླེབས་ཀྱི་ད། གཅིག་བྱས་ན་ད་ལོ་སླེབས་འགྲོ་ཡོད། གཅིག་བྱས་ན་སང་ལ་སླེབས་འགྲོ་ཡོད། ཨ་ནི་དེ་ཁྱིམ་ཚང་ནང་ལ་བསྡད་བཞིན་ཡོད་པའི་སོ་སོའི་བཟའ་ཟླ་རེད། བུ་ཕྲུག་རེད། ཕ་མ་སྤུན་ཀྱག་རེད། རྒན་གཞོན་རེད། དེ་གས་ལ་ཡ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། དངོས་གནས་ཁ་བྲལ་འདོད་ཡོད་མ་རེད། གཅིག་ན་ཚ་ཞིག་བགོ་བཤའ་རྒྱག་རེ་བྱེད་རོགས་བྱས་ན་ང་ཚོ་མཉམ་དུ་རྒྱབ་སྐྱོར་བསམ་བསམ་ཞིག་ཡོད་རེད་དེ། ན་ཚ་བགོ་བཤའ་རྒྱག་ཅིག་ག་བ་ཡོད། སོ་སོ་སོའི་ལས་བསགས་ཤིག་ཡོད་སོང་ཙང་སོ་སོ་སོས་མྱངས་བྱས་འགྲོ་རྒྱུ་རེད་མ་གཏོགས། བགོ་བཤའ་རྒྱག་ཡ་ཡོད་ར་བྱས་ན་ད་ང་ཚོའི་ཨ་མ་དེ་གས་གང་ང་ཚོ་བསྟེན་ཡ་ཡོད་ར། ད་ལྟ་ང་ཚོ་རྒན་གོག་ཁ་ཅིག་ལ་ཨ་མ་བསྟེན་ཡ་མེད་པ། ལོ་ཆུང་ངུ་དེ་གས་ལ་པ་ཕ་ཨ་མ་བསྟེན་ཡ་ཡོད་རེད་མ་གཏོགས་རྒན་གོག་གང་ག་པ་ཕ་ཨ་མ་བསྟེན་ཡ་མེད་པ། པ་ཕ་ཨ་མ་ཅིག་ཡོད་ནི་ཡོད་རེད་པ། ཆུང་ངུ་དེ་གས་ནང་བཞིན་བྱས་ནས་པ་ཕ་ཨ་མ་ཅིག་ཡོད་ཐག་ཆོད་ཡིན་པ། ཁོང་ཚོ་ཆུང་ངུ་དེ་གས་པ་ཕ་ཨ་མ་ལ་བརྟེན་ནས་སྐྱེས་ཏེ་ཡོད་སོང་ཙང་ད་ང་ཚོ་རྒན་གོག་དེ་གས་ནས་ཅིག་སྤང་ལས་ཚུར་ཤུ་མོ་ཐོང་དེ་ལས་ཚུར་ཤུ་ཏོག་ཏོག་ལས་ཚུར་སྐྱེས་ཡོད་སོང་དེ་ཅང་མ་རེད་པ། ང་ཚོ་ལ་པ་ཕ་ཨ་མ་ཅིག་ཡོད་རེད་དེ་ད་བསྟེན་ཡ་བསྡད་མི་འདུག་ཡོད་རེད་ཡོད་རེད་ཟེར་ཡ་ཅིག་མ་གཏོགས་ཅིག་དེ་དུག་ཕྱིན་སྐྱོར་བ། ད་འདི་ཅིག་ཁྱོད་སྟོན་འདུག་དོ། ཨ་ནི་རྐང་པ་ནས་ཡང་ཅིག་གྲང་ཡོང་གི་རེད། གྲང་མོ་ཆགས་ཡོང་གི་རེད། རྐང་པ་ནས་ཡང་ཅིག་གྲང་། ཨ་ནི་སོ་སོས་ཧ་གོ་གོ་ད། རྐང་པ་ནས་མི་ནས་ཡང་ཅིག་གྲང་འགྲོ་བ་ད་དེ་རིགས་གང་ག་ཧ་གོ། ཨ་ནི་བསམ་བློ་ནང་ལ་ཡང་ཅིག་འབྱུང་བ་དེ་གའི་ཕར་ཐིམ་འགྲོ་དུས། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ཐིམ་ཟེར་དུས་ད་བསམ་བློ་ནང་ལ་ཛ་དྲག་དངངས་སྐྲག་ད་དེ་གའི་ཞེ་པོ་ཅིག་ཡོང་གི་རེད། ལུང་པ་ཁུར་དཔེ་ཅིག་ད་བག་ཆགས་ཅིག་ཐེབས་བྱས་བསམ་ཡུལ་ལ་སྐྱབས་བྱས་དེ་འདྲས་ཀྱི་ཅིག་བྱས་འགྲོ་གི་མི་འགྲོ་བསམ་བསམ་ལ་ཚག་ཚོད་དེ་སྡིག་སྒྲིབ་རྟོག་སྒྲ་དེ་འདྲས་ཡོང་གི་རེད་བསམ་ན། ཞེ་པོ་ཅིག་ཛ་དྲག་དངངས་སྐྲག་ཡག་པོ་བྱེད་རོགས་བྱས་ན་ད། ཁྱོད་ཁོ་མེད་ནས་ཡང་དུས་བྱས། དང་པོ་ལྟས་དེ་ག་གྲང་མོ་བྱས། མི་ནས་ཡང་རྐང་པ་ནས་ཡང་གྲང་མོ་བྱས། སྐྱེ་བ་ཕྱི་མ་ཡག་པོ་ཅིག་ལ་སྐྱེ་མཁན་ཡིན་ན་རྐང་པ་ནས་ཡང་བྱས་གྲང་མོ་བྱས། ལྟས་དེ་ག་གྲང་མོ་བྱས། ད་དུང་ཁོ་ཚོ་ནས་མར་མགོ་ནས་མར་བྱས་གྲང་མོ་ཆགས་ཡོང་གི་རེད། སྡུག་ཅག་ཅིག་ལ་སྐྱེ་མཁན་ཡིན་ན་ཨང་དང་པོ་མགོ་ནས་མར་གྲང་མོ་ཆགས་ཡོང་གི་རེད། མགོ་ནས་མར་གྲང་མོ་ཆགས་ཡོང་པའི་ཁ་ཐུག་ལ་ཡང་རྐང་པ་དང་དེ་གའི་ཚ་བོ་བསྡད་ཤོག་རེད། ང་ཚོ་ལག་པ་ཐམ་གྱིས་བྱས་ན་རྐང་པ་ཚ་བོ་བསྡད་ཤོག་རེད། ད་སྡུག་ཅག་ཅིག་སྐྱེ་མཁན་ཡིན་ན་ཁོ་ཚོ་ནས་མར་དྲོད་བསྡུ་ཡོང་གི་རེད། དྲོད་ལྟེ་བ་ཁུལ་དུ་བསྡུ་གི་རེད། ལྟེ་བ་སྙིང་གའི་ཁུལ་དུ་དེ་དྲོད་བསྡུ་གི་རེད། ཨ་ནི་དབུགས་དེ་དང་རིང་རིང་བྱས། དབུགས་དེ་ཕར་གཅིག་བཏང་ཚུར་གཅིག་ཏུ་དབུགས་ཧེ་ཧེ་ཧེ་བྱས་གཏོང་ཡ་རིང་རིང་བྱས། གང་ལྟར་བྱས་ན་སོ་སོ་སོ་ཟེར་ནས་བྱས་མང་པོ་ཞིག་ལབ། ཨ་ནི་གང་ལྟར་བྱས་ན་དབུགས་ཕར་གཅིག་བཏང་ཚུར་བསྡུ་ཐུབ་ཀྱི་ཡོད་མ་རེད། ད་དེ་གི་དུས་དེ་ཨ་ནི་གྲོངས་པ་རེད། ད་སོ་སོའི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། གང་ག་དེ་མིད་པ་དེ་དུ་བ་མ་པའི་ཆུ་བྱུག་བྱས་ཞེ་པོ་ཅིག་གད་ཁ་བྱེད་ཀྱི་ཡོད་དེ་གད་ཡ་ཡོད་མ་རེད་ད། དེ་ཡ་བསྡད་ཤོག་མ་རེད། ད་ཐག་ཐག་རེད། ད་ཆ་ཚང་ཐག་ཐག་རེད། ད་ཤི་བ་ཟེར་འོ་དེ་དུས་རེད་ད། ད་དེའི་ཁ་ཐུག་ལ་ཡ་ག་དུས་ཕན་གྱི་རེད་ཟེར་ན། ང་ཚོ་ད་ལྟ་མི་མང་སྡོད་པའི་ཁ་ཐུག་ལ་ཡ་ང་ཚོས་དགེ་སྦྱོར་དེ་འདྲ་ཧུར་ཐག་ཧུར་ཐག་བྱེད་ཐུབ་ཐུབ་ཡོད་ན་ཤུགས་ཤིག་ཐེབས་ཀྱི་རེད་བ། དེ་དུས་གཟབ་གཟབ་བྱེད་ཡ་འདུག་བ། ད་དེ་འདྲ་ཞིག་ང་ཚོ་ཡོང་རྒྱུ་གཏན་འཁེལ་ད་100%་རེད་གོ། 100%་གཏན་འཁེལ་རེད་མ་གཏོགས་ཅིག་ང་ཚོ་སུ་གང་ཡོང་གི་མ་རེད་ཟེར་ནས་ཕར་ལབ་ཐུབ། དཔེར་ན་ང་ཚོ་ད་ལྟའི་གནས་སྐབས་ལ་ཡ་ང་ཚོ་དེ་མི་མང་པོ་ཡོད་རེད། དེ་གས་ལ་ཕར་མཛུབ་གུ་བཙུགས་བྱས་མི་འདི་ལ་དེ་འདྲ་ཞིག་ཡོང་གི་མ་རེད་ཟེར་ཅིག་སུ་གཅིག་ལ་བཙུགས་ཐུབ་ཀྱི་མ་རེད། དེ་ལས་ཡོང་གི་དེ་ལས་ཡོང་གི་དེ་རེད། ད་གཉིས་ལྡན་གྱི་ཁྱད་པར་གཅིག་གཅིག་ཡོང་གི་རེད་བ། གང་ཡིན་མདོག་ཅང་ཡོང་གི་མ་རེད་བ། ད་ཁོ་རིམ་པས་རིམ་པས་བྱས་ནས་གང་ག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲའི་དུས་ཚོད་ཅིག་100%་སླེབས་ཀྱི་རེད། ད་དེའི་ཁ་ཐུག་ལ་ང་ཚོ་ད་ལྟ་དཔེ་ཆ་རེ་ཏིས་ཏིས་བལྟས་བསམ་བློ་བཏང་ཆོས་བྱས་མ་ཎི་དམིགས་བརྩེ་མ་བསགས་ནས་ཧུར་ཐག་ཧུར་ཐག་བྱེད་ཐུབ་ཀྱི་ཡོད་ན་ཅིག་རེད་བ། ད་དེ་མེད་བྱས་ཅིག་རྒྱུ་དཔལ་འབྱོར་རེད། ཅིག་གྲོང་པ་ཡོད་མེད་རེད། མཚན་སྙན་གྲགས་དེ་འདྲའི་གི་དོན་དག་ལ་ཁོང་ཁྲོ་ཟ་སྟེ་གང་བྱུང་མང་བྱུང་བྱས། མགོ་སྐོར་བཏང་ས་མགོ་སྐོར་བཏང་། གཡོ་སྒྱུ་བཤད་ས་གཡོ་སྒྱུ་བཤད། བརྙས་བཅོས་ཤོད་ས་བརྙས་བཅོས་བཤད། དེ་འདྲའི་བྱས་བྱས་མི་ཚེ་སྐྱེལ་ཤེས་ན། ད་ཁག་པོ་ཆགས་སོང་བ། ཚེ་འདི་ག་ལ་འབྲེལ་ཚར་བའི་དོན་དག་ཇི་ཡིན་ཚར་བའི་ཞིག་སྐྱེ་བ་ཕྱི་མ་ཟེར་བའི་དོན་དག་དེ་སྒྲུབ་ཡོང་དུས་ཁོ་ཤོད་རྒྱུ་རེད་མ་གཏོགས་ཁོ་ལ་ཕན་ཐོགས་རྒྱུ་ནི་མི་འདུག་བ། གལ་ཆེ་ནོ། ཁོ་ཁོ་ར་ཁོ་ར་ཡང་དཔེ་ཅིག་ལོགས་ཀར་ཆེ་ཅིག་འགྲོ་གི་འདུག་བ། ད་དེ་འཇིག་རྟེན་ཕྱི་མ་ཕལ་ཆེར་ལ་དཀར་པོ་དགེ་བས་ཕན་རྒྱུ་རེད་མ་གཏོགས་དེ་གལ་ཆེ་ནོ། ད་ང་ཚོ་དེ་དུས་ཕན་པའི་ཆོས་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་ད། དེ་དུས་དངོས་གནས་ཅིག་ཕན་པ་ཞིག་ད་དེ་དུས་ཕན་དགོས་ཟེར་དུས་ག་ཤོད་སོང་། དེ་དུས་ཅིག་འགག་རྩ་ཞིག་རེད། ག་རེ་ཟེར་ན། ད་དེ་དུས་ད་ལྟ་ཨ་ལས་ཅིག་རྟ་ལ་སྐྱེ་བ་ལེན་འགྲོ་ཡོད། བ་ཕྱུགས་ལ་སྐྱེ་བ་ལེན་འགྲོ་ཡོད། མི་ལ་སྐྱེ་བ་ལེན་འགྲོ་ཡོད། དམྱལ་བ་ལ་སྐྱེ་བ་ལེན་འགྲོ་ཡོད། ད་ལྟ་ཚོད་ཚོད་རེད། ཧ་གོ་ཡ་ཡོད་པ་རེད་པ། འདི་ཚེ་འདི་ཅིག་ཁ་ཆད་བྱེད་པའི་ཚུལ་ཅིག་གཟུགས་པོ་ཕར་བྱེད་པའི་ཚུལ་ཅིག་རེད་མ་གཏོགས། ཁོ་སྐྱེ་བ་ཡང་ནས་ཡང་དུ་ལེན་དགོས་ཀྱི་འདུག་བ། གང་ལྟར་ང་ཚོ་ནམ་མཁའ་མ་ཟད་པའི་དུས་ཚོད་དུ་ང་ཚོའི་སེམས་དེ་རྫོགས་ཀྱི་མ། རྣམ་ཤེས་རྫོགས་ཀྱི་མ། རྣམ་ཤེས་མ་རྫོགས་པའི་དུས་ཚོད་དུ་ང་ཚོ་སྐྱེ་བ་ལེན་དགོས་ཀྱི་ཡོད་ད། ད་སྐྱེ་བ་དེ་ཡག་པོ་ཅིག་ལེན་དགོས་འདུག་བ། ཡག་པོ་ལེན་དགོས་ཀྱི་རེད། སྡུག་པོ་ལེན་ཡག་ཡོད་མ་རེད། ག་རེ་ཟེར་ན་ཡག་པོ་ལེན་དགོས་པ་དེ་ང་ཚོ་ཚེ་འདིའི་ཉམས་མྱོང་ལ་ལྟོས་དང་ང་ཚོས་ཧ་གོ་འདུག་བ། ཚེ་འདི་ལ་ཡིན་ནའི་ང་ཚོ་བཟང་པོ་དང་མཛེས་པོ་དེ་ཡག་པོ་རྐྱང་རྐྱང་དགོས་མཁན་དེ་རེད་ཤག་མ་གཏོགས་སྡུག་ཅག་དགོས་མཁན་དེ་ང་ཚོ་རྒྱུན་ནས་རེད་མི་འདུག་བ། ད་ག་རང་བསམ་བློ་ལ་ང་ཚོ་ཧ་གོ་འདུག་ད་རྒྱ་ཆེན་པོ་ཞིག་ཏུ་ང་ཚོ་བསམ་བློ་མ་བཏང་ན་འགྲིག་འདུག་ད། ཚེ་འདིའི་བསམ་བློའི་འཁྱེར་སོ་ལ་ལྟོས་དང་། ཡག་པོ་རྐྱང་རྐྱང་དགོས་འདུག་བ། ཡག་པོ་རྐྱང་རྐྱང་དགོས་ཀྱི་འདུག་ན་ཡག་པོ་ཡོང་ཡག་ཆེད་དུ་ད་རྒྱུ་སྒྲུབ་དགོས་ཀྱི་རེད་ཕྱིན་ད་སྐད་ཆ་དེ་ཡིན་པ་རེད། བྱས་ཙང་ད་ད་ལྟ་ང་ཚོ་ཅིག་མི་ཡུལ་སྒང་ལ་ཡང་བལྟས་བལྟས་ཚེ་ཡོང་གི་ཡོད་རེད། ན་ཚ་སོགས་དང་འདྲ་བལྟས་བལྟས་ཚེ་ཡོང་གི་དེ་དེ་དབང་དུ་རེད། སྐྱོན་ཞིག་རང་མི་འདུག་ད་དེ་ནས་ལངས་ཚེ་ཅིག་དམྱལ་བ་དང་དུ་བ་སྐྱེས་སོང་ན་ད་དཔེ་དཀའ་ལས་ཁག་པོ་ཆགས་སོང་བ། ཞེ་པོ་ཅིག་དཀའ་ལས་ཁག་པོ་ཆགས་སོང་བ། དུས་ཚོད་རིང་པོ་སྡུག་བསྔལ་དེ་སྡུག་བསྔལ་ཆེན་པོ། དུས་ཚོད་ཉི་མ་གཅིག་དང་གཉིས་དེ་དང་སྐར་མ་གཅིག་གཉིས་ཀྱི་སྐད་ཆ་སོགས་འདྲ་ཡིན་རོགས་བྱས་ན་ད་གཅིག་རེད་དེ། ཡང་དུས་ཚོད་དེ་དཔེ་མི་སྲིད་ཀྱི་རིང་པོ་རེད་འདུག་བ། དུས་ཚོད་ཐུང་ཐུང་ཁྱོན་ནས་རེད་མི་འདུག་བ། དེ་འདྲའི་ཅིག་མྱངས་བྱས་བསྡད་དགོས་འདུག་བ། ད་ང་ཚོས་ད་ལྟ་དཔེ་ག་རེ་ཟེར་ན་སོ་སོ་ལ་མ་འཆམ་པ་དེ་ནི་དེ་ཕར་བཏུལ་མ་ཐུབ་པའི་སྡུག་བསྔལ། སོ་སོའི་ཅིག་འཆམ་པ་དང་དགའ་ཉེ་ལ་སོགས་པ་དང་ལྷན་དོན་དུ་ཡང་སྐྱོང་མ་ཐུབ་པའི་སྡུག་བསྔལ། དགྲ་མ་ཐུབ་པའི་སྡུག་བསྔལ། གཉེན་སྐྱོང་མ་ཐུབ་པའི་སྡུག་བསྔལ། སྡུག་བསྔལ་མང་པོ་ཅིག་གིས་མནར་ནས་ཡག་པོ་མི་འདུག་ག་ད། ད་དམྱལ་བ་དེ་ཕར་བྲལ་ཐུབ་པ་ཅིག་ཤོག་གསུངས་པ་རེད། ད་ལྟའི་འདི་སྡུག་བསྔལ་འདི་དཔེ་དཀའ་ལས་དེ་མ་སོང་ནས་བརྒྱབ་ནས་དམྱལ་བ་ཕར་བྲལ་ཐུབ་པ་བྱས་ཤིང་དེ་ཡག་པོ་འདུག་ཁྲོ་བའང་གཅིག་གིས་ཟློག་མི་བྱེད་ཅེས། འདོད་པའི་དོན་དུ་སྲེག་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་རང་གི་དོན་ལ་ནི། གཞན་གྱི་དོན་ཡང་མ་བྱས་སོ། འདི་དངོས་གནས་རེད་བ། ད་ང་རང་ཚོའི་ཚེ་འདི་ལ་ད་ལྟ་དམིགས་བསལ་བྱས་ནས་ཅིག་ང་ཚོ་ཅིག་དམྱལ་བའི་སྡུག་བསྔལ་ནས་ཤི་ནས་ད་ལྟ་དམིགས་བསལ་ཅང་ཉམས་མྱོང་ཅང་ཡོད་མ་རེད་དེ། མི་ཡུལ་འདིའི་སྒང་ལ་ང་ཚོའི་སྡུག་བསྔལ་ག་ལ་གང་འཚམ་ཞིག་མྱངས་ཚར་རེད་པ། དཔེར་ན་མི་ལུས་ལེན་པ་ཆ་བཞག་ན་ལས། ད་དུད་འགྲོ་སེམས་ཅན་དང་དམྱལ་བ་དང་དོ་བསྡུར་ན་སྡུག་བསྔལ་ཆུང་ཆུང་ཞིག་ཆགས་རེད་མ་གཏོགས། ཡང་མི་ལུས་ཁོ་ར་ལས་ཁོ་ར་ཁོ་ར་ལ་དཔག་པའི་དཀའ་ངལ་དང་སྡུག་བསྔལ་ག་ལ་གང་འཚམ་ཅིག་འདུག་ག་དེ་སྐྱིད་པོ་སྐྱིད་ཤང་ཤང་རེད་མི་འདུག་པས། ཉི་མ་གནམ་ལ་གང་ཤར་པའི་སྐྱིད་པོ་རྒྱག་པ་རྐྱང་རྐྱང་ཞིག་ལ་འགྲོ་ཡ་ཅིག་ཅང་རེད་མི་འདུག་ག་ཡའི་མགོ་ཡི་གེ་བསྡད་ཞུ་མཁན་གྱི་རྒྱལ་པོ་འགོ་ཁྲིད། ཡང་ཅིག་ཅིག་དབང་ཆ་དེ་འདྲ་ཤོར་མ་ངེས་བསམ་བསམ་གྱི་སེམས་ཁྲལ་གྱིས་མཚོན་པའི་སྡུག་བསྔལ་མང་པོ་ཞེ་པོ་ཞིག་འདུག་ག་མི་ལུས་འོག་ཏུ་ཡོད་པའི་སྣོད་བཅུད་ཚོང་ཁང་དང་དེ་འདྲ་གི་ཐོག་ནས་གང་ལྟར་མི་མི་རེ་ངོ་རེ་ལྟོས་མཁན་སྒང་ལ་ཡང་སྡུག་བསྔལ་གྱི་རྡོག་ཁྲེས་ཁུར་པོ་རེ་རེ་འདུག་མ་གཏོགས་ཅིག་གིས་གལ་མི་འདུག་བྱས་ཙང་ད་ང་ཚོ་ཁོག་པ་ཆེ་ཙམ་བྱེད་དགོས་རེད་གསུངས་པ་རེད། དེ་ཁོག་པ་ཆེ་ཙམ་མ་བྱས་པ་བྱས་ཁོག་པ་ཆུང་ཆུང་བྱས་འུ་ཐུག་དོག་པོ་བྱེད་ཀྱི་བསྡད་ན་ག་ཅིག་རེད་ཟེར་ན་བསམ་བློ་ནང་ལ་མ་སྐྱིད་པ་ཞིག་དྲན་དགོས་རེད། མ་སྐྱིད་པ་དྲན་ཚར་དུས་ག་ཅིག་དགོས་ཟེར་ན་ཁོང་ཁྲོ་དྲན་དགོས་རེད། ཁོང་ཁྲོ་སྐྱེས་ཙང་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་ལ་སྐྱེ་འགྲོ་གི་རེད་པ། དེ་ཡག་པོ་མི་འདུག་གསུངས་པ་རེད། ད་ང་ཚོ་དཔེ་དངོས་གནས་དམྱལ་བ་ལ་སྐྱེས་ནས་ལོ་སྟོང་ཕྲག་མང་པོ་སྡུག་བསྔལ་མྱངས། ལུས་པོ་ཞིག་ད་དེ་དཔེ་ཏི་ཀི་རེ་རེ་བྱས་ནས་ཕར་གཏུབ་ཡག་སོང་དུས་ཨ་ནི་མེ་སྲེག་རྒྱག་སོང་དུས་དེ་འདྲའི་གི་སྡུག་བསྔལ་ཞེ་པོ་ཅིག་མྱངས་པ་རེད་དེ། ང་ཚོ་ལ་ཁྱེད་སྡུག་བསྔལ་དེ་མྱངས་ནས་ཕན་ཐོགས་ཁྱེད་མ་བྱུང་བ་རེད། ཨ་ནི་རང་ལ་ཕན་མ་ཐོགས་ནས་གཞན་ལ་ཕན་ཐོགས་ཡག་སོགས་ཅིག་བསྟན་ཡག་ཡོད་པ་ནི་ལས་དེ་འདྲའི་ཁྱེད་ཀྱིས་བསྟན་ཡག་བྱུང་ཡོད་མ་རེད། ང་ཚོ་ད་ལྟ་ཚེ་འདི་ལ་ང་ཚོ་མྱངས་ཡོད་མ་རེད་མ་གཏོགས་སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ཞེ་པོ་མྱངས་ཚར་རེད། ད་ཞེ་དྲག་མྱངས་ཚར་རེད། ལན་མ་མང་པོ་མྱངས་ཚར་རེད། ང་ཚོ་སྡུག་ས་ངོ་ལ་ཡང་བག་ཆགས་ཤུགས་ཆེན་པོ་ཞེ་པོ་འདུག་ག་དེ་བག་ཆགས་ཡོད་པའི་རྟགས་དེ་ང་ཚོས་ཕར་བལྟས་དེ་ན་ཧ་གོ་འདུག་ད་ཅིག་དཔེ་ཆ་ལྟ་ས་དང་སློབ་སྦྱོང་བྱེད་ས་དང་ཡོན་ཏན་སྦྱང་ས་དང་དེ་འདྲའི་གི་ཐོག་ལ་བག་ཆགས་མེད་ཙང་ང་ཚོ་རྒྱུན་ནས་ཤེས་རོགས་བྱེད་མི་འདུག་བསླབ་ནས་ལས་ཤེས་ཡག་དེ་ཁག་པོ་འདུག་ད་སྡུག་ས་ཅིག་སྟེགས་རྩིས་ཞུ་ཡག་དང་ཞེན་ཁོག་བྱེད་ཡག་དང་མགོ་སྐོར་གཏོང་ཡག་དང་དེ་འདྲའི་གི་ཐོག་ལ་བག་ཆགས་དེ་ཡོད་ཙང་བསླབ་དགོས་ཡག་ཅི་མི་འདུག་ག་ཁོ་རང་ངང་ངམ་ཤུགས་ཤུགས་ཀྱིས་སྐྱེས་ཡོང་འདུག་བག་ཆགས་དེ། མཁས་པ་ཞེ་པོ་ཆགས་བསྡད་འདུག་དེ་འདྲའི་སྒང་ལ་ཡང་དཔེ་མཁས་པ་ཆགས་བསྡད་འདུག་འོ་དེ་སྐྱེ་བ་སྔ་མ་ལ་གོམས་པ་ཞེ་པོ་ཅིག་ཡོད་པའི་རྟགས་བསྟན་ཡོང་གི་རེད་པ། ཞེ་པོ་ཅིག་གོམས་བསྡད་པའི་རྟགས། དེ་སོང་ང་ཚོ་སྐྱེ་བ་སྔ་མ་མང་པོ་ལ་ཡང་སྡུག་བསྔལ་ཞེ་པོ་ཅིག་མྱངས་ཚར་ཏེ་ཕན་ཐོགས་སུ་ཁྱེར་མ་བྱུང་བ་རེད། ད་སྡུག་བསྔལ་མྱངས་ནས་མྱང་ཁོག་སུ་ཁྱེར་མ་ཆོད་པའི་སུ་ལྡོག་སྐྱོར་རང་མ་གཏོགས་ཅིག་གིས་གའི་མྱང་ཁོག་མ་ཆོད་པའི་སུ་ད་ལྟ་ང་ཚོས་ད་ལྟ་སྐྱེས་ཟིན་པའི་མི་ཚེ་འདི་གའི་ལ་ཡར་བལྟས་རྗེས་ང་ཚོ་སྡུག་བསྔལ་ཞེ་དྲག་མྱངས་པ་རེད། ཕྲུ་གུའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། བཟའ་ཟླའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། སོ་སོའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། ད་གྲངས་མ་འདི་བི་དྷ་གི་དོན་དག་ལ་སྡུག་བསྔལ་མྱངས་པ་རེད། ཕ་མའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། ང་ཚོ་སྡུག་བསྔལ་ཞེ་དྲག་མྱངས་པ་རེད། རེད་དེ། སྡུག་བསྔལ་དེ་གའི་ལྡོག་སྐྱོང་སོ་ཞིག་མ་གཏོགས་ཅིག་གིས་སྡུག་བསྔལ་དེ་མྱངས་པ་ལ་བརྟེན་ནས་འདི་བྱུང་ཟེར་བསྟན་བསྟན་ཡག་ཅང་མི་འདུག་ག་གལ་སྲིད་ཅིག་ཚེ་ད་རེས་བསྟན་ཡག་ཁས་མེད་ན་སྐྱེ་བ་ཕྱི་མ་ལ་ངས་འདི་དཀའ་ལས་འདི་བརྒྱབ་ནས་འདི་བསྟན་ཡག་རེད་ཟེར་ཡག་ཅིག་གྲངས་རྩིས་ཅིག་ང་ཚོའི་བསམ་ན་མ་ཅིག་ཅིག་འདྲ་ཞིག་ཡོད་བསམ་བསམ་ཅིག་ང་ཚོའི་བསམ་ན་མི་རེ་ངོ་རེ་སོ་སོས་མ་བྲིས་པ་དེ་མ་སོང་ན་མ་ཅིག་བཀོད་པ་ཡིན་ན་ཅང་ལན་རྒྱག་རང་མི་འདུག་ག་སྡུག་བསྔལ་དེ་མྱངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཕན་པ་འདི་ཡོད་པས། སོ་སོ་ལ་ཕན་པ་འདི་ཡོད་པས། གཞན་སེམས་ཅན་ལ་ཕན་པ་འདི་ཡོད་པས། སངས་རྒྱས་ཀྱི་བསྟན་པ་ལ་ཁྱེད་རང་གིས་ཅིག་བྱས་རྗེས་ཅིག་ག་རེ་བཞག་ཤོག་འདི་འདྲ་མ་ཅིག་བྲིས་པ་ཡིན་ན། ཨ་ནི་ཨམ་ལྟོས་ཀྱི་ནི་མ་གཏོགས་གལ་སྲིད་ཡ་ཅང་མི་འདུག་ག་ལན་རྒྱག་རང་མི་འདུག་ལྡོག་སྐྱོང་རང་ཆགས་འདུག་གསུངས་པ་རེད། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི། གཞན་གྱི་དོན་ཡང་མ་བྱས་སོ་ཞེས། ཁྱེད་ཀྱིས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ནི་དེ་ཙམ་སྨོས་མེད་ལ། དོན་ཆེན་དག་ཀྱང་འགྲུབ་གྱུར་པས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ་རེད། ད་ད་ལྟ་ན་ཚ་སོགས་ད་དེ་འདྲས་ཡོང་སྡོད་དུས་ཚོ། དངོས་གནས་བྱས་ན་དེ་དག་ལ་གནོད་པ་ཆེན་པོ་ཞིག་ཁེལ་མ་ན་ད་སྡུག་པོ་ཞིག་ཁེལ་མ། དཔེར་ན་ང་ཚོ་འདྲ་ཞིག་ཡོད་ད། དམྱལ་བ་གི་ད་ཚ་དམྱལ་ཡོད་རེད་པ། དེ་འདྲས་ཀྱི་མེ་ཆུང་ཆུང་ཅིག་ད་མེ་ཏོག་ཙམ་ད་ཕལ་ཆེར་ཅིག་མེ་དཔེ་མེ་སྡུག་གུ་ཙམ་ཅིག་དམྱལ་བའི་མེ་སྡུག་གུ་ཙམ་ཅིག་མི་ཡུལ་ཁམས་འདི་ག་ལ་ཡང་སླེབས་ཡོད་ན་ལས་མི་ཡུལ་དེ་ཚ་བ་སྡོད་ཐུབ་ཀྱི་མེད་ཟེར་གྱི་ཡོད། དེ་ཚོ་ཞིག་གིས་ད་ཤུགས་ཆེན་པོ་ཆགས། མི་ཡུལ་འདི་ག་ལ་ཡོད་དུ་ཡོད་པའི་ཆུ་དང་རྩི་ཤིང་ལོ་ཏོག་དང་བཅས་པ་གང་ག་སྐམ་འགྲོ་གི་ཡོད་ཟེར་གྱི་རེད། དམྱལ་བའི་མེ་ཟེར་དེ་ཚོ་ཞིག་གིས་ཤུགས་ཆེན་པོ་ཡོད་རེད། ང་ཚོའི་མེ་དེ་དཔེ་ཆུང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 ་ཆགས་འདུག་དཔེ་སྟོབས་ཤུགས་ཆུང་ཆུང་ཆུང་ཆགས་འདུག་མེ་ཆེན་པོ་རེད་མི་འདུག་ད་ད་ལྟའི་སྡུག་བསྔལ་དེ་དེ་ཙམ་གྱིས་གེགས་དཀའ་ལས་ཁག་པོ་ཞིག་གིས་བརྩི་ཀྱང་། ལྷག་པར་དུ་ང་ཚོ་ཅིག་ཆམ་པ་རེད་ནད་ན་ཚ་གིས་མཚོན་པའི་ཚུར་བསམ་བློ་ནང་ལ་ཡང་ཅིག་དཀའ་ངལ་དང་དེ་འདྲ་བྱུང་སོང་དེ་ཚུར་ཕྱོགས་ངོས་ནས་ཆོས་འགྲོ་ཡ་ཡོད། ཆོས་བྱས་ཚུལ་དེ་དེ་ཡིན་གཅིག་མིན་གཅིག་གིས་ཅིག་དཔེ་ཙོག་ཙོག་རེ་བྱས་བསྡད་བྱས་ཅིག་མ་ཎི་མིག་ཅིག་མ་བསམ་དེ་མ་ད། དཔེར་ན་སོ་སོ་ལ་ཆམ་པ་ཞིག་ཕོག་པ་ཆ་བཞག་ན་ཆམ་པའི་ཐོག་ནས་ཆོས་བྱས་ཡ་ཡོད་ཅི་ཤེས་ན་ད་ཅིག་ད་ད་མ་ཤེས་ཡ་ཡོད་ད། ད་རེས་ང་ཆམ་པ་བརྒྱབ་སོང་། ཆམ་པ་བརྒྱབ་པ་འདིས་ཅིག་ང་ད་ནི་དེ་མ་བདེ་བ་གཟུགས་པོ་ནང་ལ་ཅིག་མ་བདེ་བ་ཆགས་བསམ་བློ་ནང་ལ་ཅིག་མ་སྐྱིད་པ་ཞིག་ཏོག་ཙམ་སླེབས་ཡོང་གི་འདུག་དེ་སོང་ད་རེས་འདི་ཆམ་པ་འདི་ང་རའི་ཆམ་པ་འདི་གོ་ཆོད་ནས། ཞོར་ལ་ངས་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ནད་ན་ཚ་སེལ་བ་དེ་དུས་ནས་དཔེ་ཁ་ཐུག་ཚེ་བྱས། རྩ་བ་ཉིད་ནས་མ་ཡོང་བ་ཤོག་སོང་ད་འདི་ཕར་གོ་ཆོད་བྱས། ང་རས་མྱངས་པ་དེ་མྱངས་གོ་ཆོད་བྱས་ང་རས་ཆམ་པ་བརྒྱབ་པ་དེ་རྒྱག་གོ་ཆོད་བྱས་ད་ནས་བཟུང་སྟེ་ཆམ་པའི་ན་ཚ་སེལ་དེ་དཔེ་དེ་དུས་ཆད་པ་ཞིག་ཡོང་བ་ཤོག་སོང་བསམ་སྟེ་དཔེ་དེ་ཤོད་རེད། བརྒྱ་ཆ་100་ཐམ་པའི་ཤོད་རེད་པ། ད་ང་རང་ཚོ་ཅིག་བག་ཆགས་མེད་པའི་སེམས་ཡང་ད་དེ་འདྲའི་གི་དབང་གིས་བསམ་བློ་དེ་འདྲ་གཏོང་ཡག་དེ་ཁག་པོ་ཁག་པོ་འདུག་ག་དེ་རྒྱུན་ནས་ནམ་རྒྱུན་ཡོང་གི་མི་འདུག་ག་དཔེར་ན་སོ་སོ་དེ་ནས་ཕར་དུས་ཚོད་མི་མང་པོ་ཅིག་ཕར་ཕྱོགས་ཁང་པ་གཞན་པ་ཅིག་ནང་ལ་ཡང་ལྟོ་ཆས་འདྲ་བཟོས་ཅིག་གཞས་འདྲ་བཏང་བྱས་ཧ་ཧུ་བསྡད་འདུག་ན་དེ་ལས་ཆོས་བྱས་འདུག་ག་ཨོ་ཁོ་ཚོ་སེམས་སྐྱིད་མདོག་ཁ་པོ་ཞེ་པོ་བསྡད་ཤག་ད་ད་ལྟ་ནང་བཞིན་བཤད་ནས་ཆུང་ཆུང་ཡིན་ནའི་ལས་སེམས་སྐྱིད་པོ་ཁོ་ཚོ་ཕར་ཚུར་འཆམ་པོ་ཧ་ཧུ་བྱས་ནས་ད་ལྟ་ནང་བཞིན་བཤད་ནས་དཔེ་སྤྲོ་པོ་བྱས་ལྷོད་ལྷོད་བྱས་སྐྱིད་པོ་བྱས་སྡོད་རྒྱུ་ཡོང་ཤོག་བསམ་དེ་འདྲའི་བསམ་བཏང་གི་མ་གཏོགས་ཨོ་ཁོ་ཚོ་ཕ་གིར་འཛོམས་བསྡད་ཤག་ཡང་ང་ལག་པ་གར་བཏང་གི་ཡིན་ན། ད་འདི་བསམ་བཏང་གི་དེ་ནི་ལྐུགས་པའི་བསམ་བློ་སོ་ཞིག་མ་གཏོགས་རྒྱུ་ནི་མི་འདུག་གོ་ཆོས་ལ་མ་འགྲོ་ཨ་ལས་ཆོས་ལ་ཕར་འགྲོ་ཞིག་ཕར་སོང་སོ་སོ་སེམས་བདེ་བ་ལ་ལྟ་ཡ་ཅང་མི་འདུག་ག་ཨ་ནི་ཁྱེད་ཚོ་ནི་ང་ཚོ་སྐུ་ཚེ་དེ་འདྲ་ནི་ཞུས་པ་དེ་གཅིག་བཞག་རེད། རྒན་གོ་ཕི་ག་ཟེར་ལ་སྐད་སྙན་མ་གོ་བ་ཟེར་གི་ཟེར་བ། འོ་དེ་ཟེར་དེ་རེད། བུ་ཚུགས་ཐོག་དེ་ཀུན་ནི་འོ་དེ་ལྟ། ཁོ་ཆོས་ཟེར་དེ་ཡིན་གཅིག་མིན་གཅིག་གི་གཅིག་དཔེ་དགོན་པ་ལ་ཆོས་ཆེན་འདྲ་ཆེན་པོ་སོ་སོའི་བསམ་སྟངས་ཆོས་ཆེ། ད་ཆོས་འདི་ཐེག་པ་ཆེན་པོའི་བློ་སྦྱོང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རེད། ད་ཆོས་འདི་ལ་ཕན་ཆ་རྩ་བ་ཉིད་ནས་ཡོད་མ་རེད། ཞེ་པོ་ཅིག་གི་ཕན་ཆེན་པོ་རེད། ད་ལྟ་ཁོ་རང་ཚོ་མི་དཀོན་མཆོག་བཀའ་དྲིན་གྱིས་ཟེར་ནས་དེ་འདྲའི་དབང་ཁོ་རང་འཚོ་བ་ཚོ་དཔེ་གྲ་དྲག་པོ་གྲ་འགྲིག་པོ་ཡག་པོ་ཞིག་བྱུང་ཤག་ད་དུང་ཡིན་ན་དེ་འདྲ་ཡོང་ཤོག་བསམ་སྨོན་ལམ་རྒྱབ་ད་ཆོས་རེད། འོ་དུ་སོ་ད་ག་འདྲས་བྱས་ནས་ཆོས་བྱ་རེད། དཔེར་ན་ང་ཚོ་ད་དུང་འདི་ནས་གསུང་ཆོས་མར་གྲོལ་འགྲོ་དུས་དུ་ཡང་མོ་ཊའི་ནང་ལ་ཡར་འགྲོ་དུས་ད་མོ་ཊའི་ནང་དུ་མི་དེ་འདྲའི་འདྲ་མ་རེད་འདུག་དུས་ཡ་ད་འདི་གའི་ནང་ལ་དལ་བ་འདུ་ཤེས་སྡུག་བསྔལ་མི་སྡུག་པའི་རྐྱང་རྐྱང་རེད། འདི་གའི་སྐྱིད་པོ་ཅིག་ཡོང་ཤོག་བསམ་བསམ་ཞིག་ཕར་སྨོན་ལམ་རྒྱབ་ཤེས་ན་ཆོས་རེད། ཆོས་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཆགས་རེད། ཕན་ཡོན་དཔེ་མི་སྲིད་པའི་བསམ་མི་ཁྱབ་པ་ཆེན་པོ། ག་འདྲས་བྱས་བྱས་འདུག་བ། ད་ང་ཚོ་ད་ལྟ་དང་པོ་རྒྱུན་ཤེས་ཀྱི་ཡོད་མ་རེད། རྩ་བ་ཉིད་ནས་མ་ཤེས་པ་བྱས། ཆོས་ཟེར་དུས་ཡིན་གཅིག་མིན་གཅིག་གི་ཚུར་ཕྱོགས་ཐོག་དེ་གཅིག་བྱེད་དགོས་མི་འདུག་བསམ་ཞིག་དྲན་བྱས། ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་སྡོད་ཡ་རེད་ཅེས། ཙོག་ཙོག་བྱས་སྡོད་མ་ཐུབ་པ་བྱས་སྒོམ་རེ་རྒྱག་མ་ཐུབ་ན་ཆོས་ཆེན་པོ་རེ་བྱེད་མ་ཐུབ་པའི་བཟོ་ཞིག་ངོས་འཛིན་བྱེད་ཡ་ཅིག་ཡོད་པ། ཆོས་བྱེད་བདེ་པོ་རེད་ད། དངོས་གནས་བྱེད་བདེ་པོ་རེད། ཨ་ནི་ཁྱིམ་ཚང་ཐོག་ཁང་གཅིག་ལ་ཡང་སོ་སོའི་གྲོགས་མོ་ཡིན་མིན་དུ་འགྲོ་བ་ལ་གཅིག་ན་ཚ་འདྲ་བྱུང་བྱས་དཀའ་ངལ་འདི་འདྲ་འཕྲད་སོང་ན་ཡང་ད་ཁོང་ཚོ་བསམ་བློ་ནང་ལ་ཡང་སྡོད་མཁན་དེ་ག་ལ་ཡང་བསམ་བློ་ནང་སེམས་ཁྲལ་ག་ཚོད་ཡོད་རེད། ད་རྒྱུ་དཔལ་འབྱོར་ག་ཚོད་བཏང་དགོས་ཀྱི་ཡོད་རེད། ད་ད་རེས་ཁོང་ཚོ་དངོས་གནས་ཆག་སྒོ་ཞེ་པོ་བྱུང་སོང་། ད་འདི་ཆག་སྒོ་འདི་ད་ད་རེས་འདི་ནས་ཕར་གོ་ཆོད་ཅིག་འཛམ་བུ་གླིང་གི་མི་སུ་གང་ལས་འདི་ནས་མ་ཡོང་ཤོག་བསམ། འོ་འདི་བསམ་སྟངས་མང་པོ་རེད་པ། ད་ང་ཚོ་ཡང་འདི་འདྲ་བསམ་སྟངས་ཐུབ་ཀྱི་ཡོད་མ་རེད། དེ་དཀྱིལ་ནས་དབྱེ་འབྱེད་གཏོང་གི་ཡོད་རེད་པ། ཡ་གཅིག་ཡོད་རེད་པ། སོ་སོའི་སྡུག་སུ་ལྟོ་བ་ཆག་སྒོ་བྱུང་སོང་ན་སྨོན་ལམ་འདི་རྒྱག་གི་རེད། ད་ནི་མ་ཡོང་ཤོག་དཀོན་མཆོག་མཁྱེན། ད་དུང་ནི་ང་ཚོས་སྐད་ཆ་ཧམ་པ་ཚ་པོ་ཞེ་པོ་ཅིག་བཤད་ཀྱི་ད། ང་ཚོ་མི་རྒྱུད་དུ་བཅས་པ་གང་ག་སྡུག་པོ་རྒྱུན་ནས་བྱེད་མྱོང་མེད་དེ། ཆག་སྒོ་གང་ག་ང་ཚོའི་སྐོར་ལ་བབས་ཡོང་ངེས་སུ་ག་འདྲས་ཡིན་ན་ཟེར། ཆོས་འཆད་ན་ད་ག་རང་ཅིག་འགྲོ་གི་ཡོད། ཆོས་ན་ད་ག་རང་ཅིག་བྱེད་ཀྱི་ཡོད། ཨ་ནི་ཕ་ཚོ་ཕ་གིའི་གྲོང་པ་ཡས་བྱས་ཡས་བྱས། མ་ཚོ་ཕ་གིའི་གྲོང་པ་ཡས་མས་ཡས་བྱས་རེད། འོ་དེ་ཆོས་རྒྱུན་ནས་བྱེད་ཀྱི་ཡོད་མ་རེད། འོ་ད་བྱ་བ་ལམ་འགྲོ་མགྱོགས་པོ་ཅིག་འདུག་མགོ་ཞེ་པོ་ཅིག་འདུག་ཟེར། ད་ཆོས་དེ་གང་ཤེས་ཟིན་ཟིན་དེ་ཨ་ནི་ཁྱེད་ཚ་འདྲ་ལ་ཡི་དེ་འདུག་ག་ཞེ་ན་ཚ་པོ་དེ་འདྲ་ལ་ཡོང་གི་འདུག་ག་སྔར་བྱས་ཆོས་དེ་ཀ་ན་འཕྲོ་བརླག་དང་སྐད་ཆ་ཟིན་རེད། ཡག་པོ་མི་འདུག་གོ། ད་ང་ཚོ་སོ་སོའི་སྤུན་ཀྱག་ཅིག་འདི་བྱས་ན་བསམ་གྱི་རེད། ད་སོ་སོ་མ་འཆམ་པ་ཅིག་ལ་བྱུང་ཤག་ཟེར་ན་ཨ་ནི་དགའ་གི་རེད་བ། ད་བི་ཡག་བསམ་བསམ་ཅིག་ཁོ་སྔོན་མ་ནས་འདི་འདྲའི་དགོས་ཡོད་བསམ་བསམ་ཅིག་དྲན་གྱི་རེད་བ། དེ་ཡིན་ཙང་ང་ཚོ་བསམ་བློ་གཏོང་ན་དངོས་གནས་སྡུག་ཅག་ད་དཔེ་དུ། ཁ་སང་ནས་ང་ཚོ་ཞུས་ཙང་དེ་དུས་ནས་ས་མཚམས་ཅིག་བཟོས་ཚར་འདུག་ག་ཡིན་ནའི་ཅིག་དབྱེ་འབྱེད་བཏང་ཅིག་ཡིན་ནའི་ནོར་ཚར་ད་ང་དང་ཁོ་ས་ཅིག་བཟོས་ཚར་འདུག་ག་ཅེ་རི་པོ་ཅིག་རྒྱབ་དེར་ཐོག་ཐག་ཅིག་རྒྱབ་ཚར་ཙང་དེ་དུས་ནས་ནོར་ཚར་རེད། དུས་ནས་ཞུ་འདོད་ཡོད་མ་རེད། ད་ལས་ཀ་གང་ག་དེའི་དབང་དུ་བྱས་ནས་ཕྱིན་ཙང་ཨ་ནི་ཅིག་སྐྱིད་པོ་སྡོད་བཞིན་དུ་སྡུག་པོ་མྱངས་བྱས་སྡོད་ཡ་ཅིག་ལས་ཀ་དེ་ས་ཅིག་འགྲོ་གི་ཡོད་པ། ད་དེ་ལས་ཕར་སྨོན་ལམ་ཡག་པོ་ཅིག་རྒྱབ་དགའ་ཚོར་སྒོམ་དེ་འདྲ་བྱས་བྱས་བཞིན་རྦད་དེ་ཆོད་རེད་ད། རྦད་ཆོད་རེད། ད་ད་ནི་ང་ཚོ་མི་ཡུལ་སྒང་ལ་ཡོད་དུས་འཇོག་གི་ན་ཚ་དང་དེ་རིགས་ཀྱིས་མཚོན་པའི་སྡུག་བསྔལ་དུ་སྡུག་བསྔལ་ཆུང་ཆུང་ཞིག་རེད་ད། དམྱལ་བ་ཟེར་ཡ་འདྲ་ཡོད་རེད། ཡི་དྭགས་ཡོད། དུད་འགྲོ་ཡོད་རེད། དཔེ་སྡུག་བསྔལ་ཆེན་པོ་དེ་འདྲ་ཡོད་རེད། ད་དུང་སྡུག་བསྔལ་དཔེ་བསམ་བརྗོད་ལས་འདས་པ། ད་ལྟ་ང་ཚོ་ག་ཚད་ཐབས་སྐྱོ་ནས་ལས་མི་ཡུལ་སྒང་ལ་བསྡད་ཤག་སོ་སོའི་ངོས་ནས་བསམ་བློ་གཏོང་ཡ་ཡོད་རེད། གྲོང་པ་ཡས་མས་ལ་སྐད་ཆ་དྲི་ཡ་ཡོད་རེད། ཞི་བ་འུ་ཚུགས་མ་བསྡུས་པའི་སྐབས་སུ་བྱས་སོང་ན་དོ་ཤང་རེད་ཤེས་རེད། དོ་ང་ཞུ་བ་འགྲོ་སོ་ཡ་རེད། སྐྱིད་སྡུག་ཞུ་བ། ཨ་ནི་དུད་འགྲོ་གང་དང་དམྱལ་བ་དང་དོ་བ་སླེབས་སོང་ན་སུས་ཞུ་བ་འགྲོ་སོ་ཡ་རེད། ཞུ་བ་ཞིག་ཐག་གཅོད་གཏོང་ཤེས་ཀྱི་རེད་པས། ལས་ཀྱི་རྣམ་སྨིན་རེད་བ། ལས་འབྲས་རེད་བ། ལས་འབྲས་ཐག་གཅོད་གཏོང་ཐུབ་མཁན་སུ་གང་ཡོད་མ་རེད་ད། གཞན་པ་ཕར་བཞག་ནས། ད་ང་རང་ཚོ་ཨ་ཁུ་གཤིན་རྗེ་གཤེད་ཟ་བྱེད་ཀྱི་ཡོད་རེད་བ། སུའི་ཨ་ཁུ་ཡིན་ན་མིན་ན་དེ་མི་ཤེས་ཏེ། ཨ་ཁུ་གཤིན་རྗེ་གཤེད་ཟ་བྱེད་ཀྱི་རེད་བ། འོ་དེ་རེད། ད་ཨ་ཁུ་གཤིན་རྗེ་གཤེད་ཀྱིས་བཟོ་ལྟ་ཟ་མི་ནུས་བ། ད་ལས་འབྲས་ལ་བཟོ་ཟ་མི་ནུས་བ། ལས་ག་རེ་བསགས་ཤེ་ན་ཨ་ཁུ་ད་ག་བཏང་རྒྱུ་རེད་ཤག་མ་གཏོགས། ཨ་ཁུ་ལས་མི་ངས་རྩིས་ཐོ་འདྲ་མི་འདྲ་ཕར་ཚུར་བཟོས་བྱས་ལྟ་སྒོ་རྒྱུ་ཆ་ག་གེ་བྱས་མི་འདུག་བ། བླ་མ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་དེ་ཚོ་དགོངས་པ་རྫོགས་དགོས་ཀྱི་འདུག་ནི། ང་ཚོ་ཚོ་ནས་མི་ཐེབས་ཆག་ཅིག་དེ་ཤི་མ་དགོས་པ་ཅིག་གོ་ཡོད་རེད། དེ་ང་ཚོ་བསམ་བློ་ཧམ་པ་ཆེ་དྲགས་ཆུད་པའི་ལས་ཀའི་སྲོལ་ཆགས་འགྲོ་གི་ཡོད་རེད་པ། ད་ང་ཚོ་འདུག་བྱས་ནས་དམྱལ་བ་ལ་མང་པོ་ཞེ་པོ་ཅིག་མྱོང་བ་རེད། སྡུག་བསྔལ་མང་པོ་མྱོང་བ་རེད། དེ་བྱས་རེད། ད་ད་ལྟའི་དེ་ཨོ་ཙི་རེད་འདུག་བ། དེ་ནི་དེ་ཙམ་ནས་མིན་ན་དོན་ཆེན་ལྟ་བའི་འགྲོ་རྒྱུ། ལྷག་པར་དུ་ནད་ན་ཚ་ཆེན་པོའི་ཁ་ཐུག་ལ་དོན་ཆེན་སྒྲུབ་ཡག་རེད། དཔེ་མི་སྲིད་ཀྱི་དོན་ཆེན་སྒྲུབ་ཡག་རེད། ཤུགས་ཆེན་པོ། ང་ཚོ་གཅིག་གྲྭ་ས་ཁང་ལ་ཡང་དཔེ་ཆ་བལྟས་ནས་གཅིག་སྒོམ་ཉན་སྒྲུབ་བྱས། བསམ་བློའི་ཆུ་ཚད་རེ་ཅིག་ག་ལོ་ཡར་སླེབས་དེ་ནས་མི་དེ་འདྲ་ཁག་ཅིག་གིས་ན་ཚ་ཡོང་ཤོག་སྨོན་ལམ་རྒྱག་གི་ཡོད་རེད་ད། ང་རང་ཚོ་མ་ཡོང་ཤོག་སྨོན་ལམ་རྒྱག་གི་ཡོད་རེད་པ། ཁོ་བསམ་བློ་དེ་ཁོ་བློ་སྟོབས་ཆེར་འགྲོ་དུས་ད་དེ་འདྲ་སྨོན་ལམ་རྒྱག་གི་ཡོད། འཛམ་བུ་གླིང་གི་ཆག་སྒོ་ཡོངས་རྫོགས་ལོག་གི་ང་རང་མི་གཅིག་པུ་དེ་མགོ་ཐོག་ལ་སྨིན་པ་ཤོག་ཟེར་ས། ཐུགས་སྨོན་ལམ་ཕར་རྒྱོབ་ཤོག་ད་རྒྱ་ཆེན་པོ་ཞིག་ཕར་བསམ་སྟངས་ཅིག་དགོས་རེད་པ། ག་ཚད་ཀྱི་བློ་ཁོག་ཆེན་པོ་ཞིག་ད་རྒྱ་ཆེན་པོ་ཞིག་ཕར་སྡོད་ཤོག་ད་དེ་ཚིག་གི་བསམ་བློ་ནང་ལ་མ་སྐྱིད་པོ་དེ་ཉུང་ངུ་ཡོད་རེད། བསམ་བློ་ནང་ལ་མ་སྐྱིད་པོ་དེ་ཉུང་ངུ་ཡོད་ན་སྐྱིད་པོ་མ་ཡོང་ད། ད་བུ་སུ་ཐོག་པོ་ཚེ་དེ་ང་མ་ཡོང་ཤོག་ང་མ་ཡོང་ཤོག་ཚེ་སྡོད་ད། ཨ་ནི་ད་ཚ་ཚ་དེ་དུས་མང་ཡོད་ཟེར་ཤོག་རྐྱེན་མང་ཡོད་ཟེར་ཤོག་བླ་མ་དེ་འདྲ་ཁ་ཅིག་གང་ལ་ཚུར་སྨོན་ལམ་འདེབས་ཤིང་ང་སྨིན་པ་ཤོག་ཟེར་ནས་ཚུར་སྨོན་ལམ་རྒྱག་ཡོད་ད། ང་སྨིན་པ་ཤོག་ནད་ངན་རྐྱེན་ངན་ག་འདྲས་བྱུང་མིན་ལ་ཆ་ཚང་ང་སྨིན་པ་ཤོག་ཟེར་ནས། ངའི་དཔེ་གཅིག་འཛམ་བུ་གླིང་གི་མི་གང་གའི་གཅིག་ནད་ན་ཚ་རྐྱེན་ངན་གང་ག་ངའི་མགོ་ལ་སྨིན་བྱས་ངའི་མགོ་དུམ་བུ་བརྒྱ་ཕྲག་མང་པོ་ལ་ཕྱིན་ནས་ཅིག་ག་རེ་བྱས་ནས་བྱས་སོང་ཙང་འོ་ནི་བསམ་སྟངས་འདི་ག་རེད། སེམས་ལ་ཡིན་ནའི་དཔེ་བློ་སྟོབས་ཆེན་པོ་ཞེ་པོ་ཅིག་དཔེ་བློས་བཏང་མ་སོང་ན་ཆ་ཚང་ཅིག་བཏང་ཐལ་དུས། ཡང་སྐྱིད་པོ་གཅིག་ཏུ་གྱུར་རེད། ད་ད་ལྟ་ང་ཚོ་བློས་རྒྱུན་ནས་བཏང་མ་ཐུབ་པ་བསྡད་ཤག་རེད་པ། ང་ན་མོ་ངས་ང་ཚ་མོ་ངས་སེམས་སྡུག་བསྡད་ཤག་ད། མ་སྐྱིད་པ་གང་ག་འོ་དེ་དྲན་ཡོང་གི་རེད་པ། ཡིན་ནའི་བསམ་བློ་ནང་ལ་སྡུག་གོ་དུ་མ་སོང་ན་གཅིག་སྤྲོད་ཤག་ཡིན་ན་སྐྱིད་ཤག་རེད། ག་གེ་ཡོང་ཨ་མ་དཔེ་སྐྱིད་ཤག་རེད། ཨ་ནི་རེད་དཔེ་བཤད་རེད་པ། སྔོན་མ་ཞིག་ལ་ཡང་སྦྱིན་བདག་ཕྱུག་པོ་ཅིག་ཡོད་རེད། ཁོ་ཚོང་པ་བྱས་ཚོང་ཁང་མང་པོ་ཡོད་དུ་ཡོད་པ། ད་སྦྱིན་བདག་ཕྱུག་པོ་ཞིག་འདུག་པ། ཁོ་དགོང་དག་རེ་ཞིག་གཉིད་རྒྱུན་ནས་ཁུག་པོ་ཞིག་ཡོང་ན་ད་རྒྱུན་ནས་ད་དགོང་དག་དཔེ་ཅིག་ཚོང་ཁང་འདི་འདྲ་བྱེད་དགོས་ན་སང་ཉིན་གཡོག་པོ་ཚོ་ལ་ལྟོ་ག་འདྲས་སྟེར་དགོས་ཡིན་ན། ད་དེ་འདྲ་བྱེད་ཞིང་གི་བུ་མོ་ག་འདྲས་བཏང་དགོས་ཡོད་མེད། ད་ཐོ་ཚུར་ག་འདྲས་ལེན་དགོས་ཡོད་མེད། ཁོ་དེ་འདྲ་དེ་འདྲ་བསམ་ད་ཞིག་གཉིད་རྒྱུན་ནས་ཁུག་པོ་ཞིག་མི་འདུག་པ། ཨ་ནི་ཁོ་རང་གི་ནམ་རྒྱུན་ཅིག་མཆོད་ཡོན་བླ་མ་བྱས་ནས་དེ་འདྲས་ཀྱི་སྦྱིན་བདག་བྱས་ནས་བསྟེན་སྡོད་སའི་བླ་མ་ཅིག་འདུག་པ། འོ་དེ་བཀའ་འདྲི་ཞུས་འདུག་པ། ད་ང་དེ་ཤག་ཉེ་ཆར་རྒྱུན་ནས་ཉི་མ་བདུན་ཅིག་རྒྱུན་ནས་གཉིད་ཁུག་གི་མི་འདུག་ང་གཉིད་ཁུག་ཡག་ཅིག་ཐབས་ཤེས་འདྲ་ཞབས་བརྟན་འདྲ་བྱེད་ཡག་ཡོད་རེད་པས་ཟེར་ལབ་དུས། བླ་མས་གསུངས་འདུག་པ། ད་གཅིག་ཡོད་རེད་དེ་དེ་ཁྱེད་རང་གི་ཉན་འགྲོ་ཡོད་ད་མེད་མི་ཤེས་ད། བྱས་ཡོད་ཐབས་ཤེས་ཡོད་རེད། འོ་ད་ཨ་ནི་ཁོས་ད་བླ་མས་གསུང་རོགས་བྱས་ན་ད་བླ་མས་གསུངས་པ་དེ་མ་ཉན་ན་ད་ཨ་ནི་ང་དཔེ་ཐབས་སྡུག་རེད། བླ་མས་གསུང་རོགས་བྱས་ན་ང་ཉན་གི་ཡིན་ཟེར་རེད། ཨ་ནི་ཁྱོད་རང་ད་ཕྱི་ལོགས་མི་གི་ཡུལ་དུ་འགྱོ་གི་ཁྱེད་རང་གི་ནམ་རྒྱུན་ཡུལ་དུ་འགྱོ་གི་རྟ་རྫི་ཁོ་གཅིག་གཡོག་པོ་ཞིག་འདུག་ག་རྟ་འཚོ་མཁན་ཞིག་འོ་རྟ་རྫི་གཉིས་པོ་དེ་ཕར་ཚུར་ཟླ་བ་གཅིག་ཙམ་ཅིག་བརྗེས་དང་། ཁྱོད་རང་རྟ་རྫི་བྱས་བསྡད། ཨ་ནི་ཁོ་རྟ་རྫི་དེ་སྦྱིན་བདག་ལ་ཡར་བསྐྱོད་དང་། ཨ་ཁྱོད་གཉིད་ཁུག་གི་རེད་གསུངས་པ་རེད། འདུག་ཅིག་བརྗེས་དང་། ཨ་ཁོ་བརྗེས་འདུག་ཨ། རྟ་རྫི་དེ་ནམ་རྒྱུན་རྒྱུན་ནས་སྦྱིན་བདག་ད་རྟ་རྫི་ལ་རྨོངས་བྱས་བསྡད་ཡོད་རེད། སྦྱིན་བདག་ཡིད་སེམས་ཆུང་གང་དེ་ཇ་ཟ་ན་དེ་རི་གེ་ར་ཟ་ན་དེ་བཞུགས། ཇ་ཞིམ་པོ་འཐུང་། གོས་ཆེན་ཕྱུ་པ་ཞིག་གོན། ཞྭ་མོ་པོག་ཏོ་ཞིག་གོན། རྟ་རྫི་མི་གེ་རྟ་ཁྲིད་བྱེད་དུས་ཁོ་རྨོངས་བྱས་བསྡད་ཡོད་རེད། མི་མི་གེ་ལ་སྣང་བ་སྐྱིད་པོ་ཞིག་ཟེར་དུས། རྟ་རྫི་རྟ་ཡར་ཁྲིད་ཁྲིད་དུས་མར་ཁྲིད་དུས་ག་རེ་ཡིན་ན་རྣམ་ཐར་ཞལ་རྐྱང་གཉིས་བྱས་ཁུ་དྲུག་ཡོད། ད་རྟ་རྫི་དང་སྦྱིན་བདག་གཉིས་བརྗེས་སོང་ང་། བརྗེས་དུས་ད་རྟ་རྫི་དོ་ནས་ཅིག་རྩིས་རྒྱག་དགོས་རེད་བ། སང་ཉིན་ཕར་གཡོག་པོ་ལྟོ་ག་རེ་སྟེར་གི་ཡོད་མེད། ཚོང་ག་རེ་རྒྱག་གི་མེད་དེ་ཁོ་གཉིད་ཁུག་རོགས་ཞིག་ཡོད་མ་རེད་ད། སྦྱིན་བདག་དོ་ཉིན་གུང་སྒོ་བཞག་ན་མིན་ན་གཉིད་བཟོ་རྒྱབ་འགྲོ་གི་ཡོད་རེད། ད་གཞུག་གུ་དེ་རྟ་རྫི་གི་སྦྱིན་བདག་ཡོད་སར་ཕྱིན་ཅིག་འོ་ད་ང་ཚོས་བརྗེ་རོགས་བྱེད། རྟ་རྫི་རང་འཇགས་བཞག་རོགས་བྱེད། ང་ཁྱོན་ནས་གཉིད་ཁུག་གི་མི་འདུག་ང་དེ་ཅག་འདུག་བལྟས་དུས་ཤ་ཡ་དོ་རོ་སྐམ་ཤ་ལ་སྐྱིད་པོ་ཁྱོན་ནས་མི་འདུག་གཉིད་ཁུག་གི་མི་འདུག་ང་ད་ཉི་མ་རྟ་རྫི་རང་འཇགས་ཞོག་རོགས་བྱེད་ཟེར་ནས། དེ་ཚེ་ཨ་ཁུ་སྦྱིན་བདག་བསམ་བློ་འཁོར་འདུག་ཨ་ད་དངོས་གནས་རེད་ཤག་ཁོ་རྒྱུ་ཅ་ལག་ཟེར་མཁན་དེ་མི་མ་སྐྱིད་པ་བཟོ་མཁན་དེ་རྒྱུ་ཅ་ལག་རེད་ཤག་ཟེར་ནས། འོ་ད་དེ་འདྲ་གསུངས་པ། བྱས་ཙང་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། ད་ང་ཚོ་ཏོག་ཙམ་མ་བྱུང་ནའི་འགྲིག་ཡོད་མ། ཏོག་ཙམ་ང་ཚོ་དགོས་ཀྱི་རེད། ཁ་སང་ཁ་ཉིན་ང་ཚོ་བཀའ་མོལ་ཞུས་པ་དང་གཅིག་པ་རེད། ཁོ་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། མི་ཏོག་ཙམ་མེད་པ་ཏག་ཏག་བསྡད་ཀྱི་མ་རེད་པ། ད་ཞེ་པོ་དེ་འདྲ་དཔེ་ཚད་ལས་བརྒལ་བའི་དཔེ་བསམ་བློ་བཏང་བྱས་རེ་བ་རྒྱབ་བྱས་འགྲོ་གི་དེ་ནི་ཨ་ནི་དེ་མ་སྐྱིད་པོ་བཟོ་འདྲ་ཞིག་མ་གཏོགས་གལ་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་ཡོང་དུས། མཐའ་གཉིས་ལས་མ་ལྷུང་བའི་ཞི་ཞུ་གསུངས་པ་རེད། དཔེ་སྐྱོ་དལ་མ་དགོས་པ། དཔེ་བཟང་དལ་མ་དགོས་པ། འབད་དལ་མ་དགོས་པ། དེ་འདྲ་ཞི་ཞུ། འབད་མེད་སྙོམས་པོ་ཞིག་ལ་འགྲོ་ཡ་དེ་འདྲ་ཞིག་ད་སྐྱིད་པོ་ཡོད། སེམས་ལ་སྐྱིད་པོ་ཡོད། ང་ཚོ་མི་ཡུལ་ཁང་ལ་ཕར་བསྡད་སྡོད་དུས་ལུང་པའི་ནང་ལ་ཕར་ལ་བལྟས་སྡོད་ད་ལས། ཁྱིམ་ཚང་ནང་ལ་ཡང་སྐྱིད་སྡུག་ཡག་ཉེས་མང་པོ་ཞེ་པོ་ཅིག་ཡོད་རེད་པ། ལུང་པའི་ནང་ལ་ཕར་བལྟས་སྡོད་ད་དུད་ཚང་ནང་ལ་ཡང་སྐྱིད་སྡུག་ཡག་ཉེས་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐྱོ་དལ་སྐྱོ་དེ་ཡང་སེམས་སྐྱིད་པོ་ཞེ་དྲག་ཡོད་མ་རེད། འབད་དལ་འབད་དེ་གའི་སེམས་སྐྱིད་པོ་ཅང་ཡོད་མ་རེད། ད་འབྲིང་གི་དེ་གའི་སེམས་སྐྱིད་པོ་ཞེ་པོ་རེད། དེ་སོང་ཙང་བཅོམ་ལྡན་འདས་ཀྱིས་འབྲིང་དལ་རེད་གསུངས་པ་དེ་སོང་ཙང་སེམས་སྐྱིད་ཀྱི་རེད། དཔེ་སྐྱོ་དལ་ཁུར་ནས་ལ་ཡང་གཅིག་ཁག་པོ་ཡོད་རེད་པ། ངན་དལ་ཁུར་ནས་ཏག་ཏག་བསྡད་ཀྱི་མ་རེད། དཔེ་བཟང་དལ་ཁུར་ནས་ཏག་ཏག་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གྲྭ་པ་རབ་ཏུ་བྱུང་བའི་ཕྱིར་ངོས་ནས་ཆ་མཚོན་སོང་ན། ད་དཔལ་འབྱོར་སྐྱོ་དལ་ཁུར་ནས་ཨ་ལས་ཆོས་ཡོང་ཡ་ད་ཁག་པོ་ཁག་པོ་རེད་པ། དཔལ་འབྱོར་དུ་མ་རྒྱུག་ཁྱེར་རེད་པ། སྟོབས་འབྱོར་དུ་མ་རྒྱུག་ཁྱེར་རེད་པ། ད་འབད་དལ་ཁུར་གཅིག་བྱས་ན་ཡང་ཆོས་འགྲིག་གི་མ་རེད། ཆོས་རྩ་བ་ཉིད་ནས་འགྲིག་གི་མ་རེད། བས་ཐ་ན་ཆོས་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་སོང་ཙང་སྙོམས་པོ་བྱུང་ན་ཡག་པོ་ཡོད་རེད། འོ་ད་དེ་གསུང་གི་འདུག་ད་ང་ཚོས་དེ་འདྲས་ཞིག་རེད། དངོས་ཡོད་གནས་ཚུལ་ལ་དེ་འདྲས་ཞིག་རེད་དེ། ང་ཚོས་བསམ་བློ་ཁྱོན་ནས་མ་བཏང་ཞིག་ཤོག་ཅིག་བྱུང་རོགས་བྱས་ན་བསམ་ས། འདི་གཅིག་བྱུང་ན་དཔེ་གཅིག་བདེ་སྐྱིད་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་རྩིས་བྱས། དེའི་དོན་དག་ལ་ཡང་ད་མི་ལ་ཁྲམ་པ་བཤད་མགོ་སྐོར་བཏང་། ད་ནི་འདི་འདྲ་ལ་ཞུ་ཡ་ནང་བཞིན་བཤད་ནས་དཔེ་ཁོང་ཁྲོ་ཟ། འདྲ་མ་འདྲ་ད་18་ང་ཚོས་བཤད་ཤོག་རེད། ཞེ་པོ་ཅིག་ཀོ་ལོ་རྩིས་བྱས་དཔེ་ཀོ་ལོ་ཤུགས་ཆེན་པོ། འོ་དེ་རེད་པ། དོན་དག་ཟེར་ནི་གལ་མ་བྱུང་བ་རེད། སོ་སོ་དུས་ལ་སྐྱིད་པ་ནི་གལ་ཡོད་མ་རེད་ད། དུས་ལ་སྐྱིད་པ་ཡོད་མ་རེད། འོ་ཐུགས་སུ་རེད། དོན་ཆེན་དག་ཀྱང་སྒྲུབ་འགྱུར་བའི། འགྲོ་བ་གནས་སུ་སྡུག་བསྔལ་ལ། དགའ་བ་འབའ་ཞིག་བདེ་བྱ་རེད། ད་དེ་འདྲ་མ་ཡིན་པའི་ཕྱིར་ང་ཚོས་སྙོམས་པོ་གཅིག་ལ་བསམ་བློ་བཏང་། བརྒྱ་ཆ་50་ཐམ་པ་ཚེ་འདི་གའི་དོན་དག་བསམ་བློ་བཏང་། བརྒྱ་ཆ་50་ཐམ་པ་དེ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ཆོས་བྱེད་སྒང་ལ་བསམ་བློ་བཏང་བྱས། ཨ་ནི་མི་དེ་མི་འདྲ་བའི་ཐོག་ནས་ཚོང་བ་ཅིག་སྐྱེལ། མི་འགྲོ་འགྲོ་མི་འགྲོ་འགྲོ་གི་ཐོག་ནས་བརྒྱ་ཆ་50་ཐམ་པ་ཚེ་འདི་གའི་དོན་དག་བསམ་བློ་བཏང་ནས་མི་ཚོང་རྒྱག་ཡིན་ནའི་འདྲ། དོ་བ་ཟ་ཁང་སེམས་ཁུར་ནའི་འདྲ། ག་རེ་ནས་བྱས་ཙམ་པ་ཞིང་གི་ལྟ་བ་ཡིན་ནའི་འདྲ། ག་ནས་དེ་ང་ཚོས་བྱེད་དགོས་ཀྱི་ཡོད་རེད། འདུག་བསྡད་བྱས་ནས་འགྲིག་ཡོད་མ་རེད། ཡང་ང་ཚོ་སྤྲང་པོ་ལུང་པ་གང་མཐོང་དགོས་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་ཆོས་ཀྱི་བསམ་བློ་བྱས་ཕྲན་བུ་ཞིག་མ་བཏང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དཔེ་དེ་གང་ག་དེ་ག་ལ་བཏང་བཞག་ན་ཡང་རྒྱལ་རེད་པ་རེད། མི་ཆོས་ཁས་མ་ལེན་མཁན་དང་བོད་ཆོས་ནི་ཞིང་ཁམས་མ་ཡིན་པའི་བོད་པ་མ་ཡིན་པའི་མི་རིགས་ཅིག་ག་ནས་བསམ་བཏང་ན་ཁོ་གཅིག་ཡིན་འགྲོ། ཁོ་ཁེ་སྐྱོན་ཡོད་མ། དང་པོ་ནས་འདི་ཁེ་མེད་ཙང་ཁོ་ལུང་པ་ཆོས་མ་དར་སའི་ལུང་པར་སྐྱེས་རེད། ཁོའི་པ་ཕ་མས་ཆོས་ཁས་ལེན་ཡོད་མ། ཁོ་ལ་ཆོས་བཤད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཡོད་མ། ཁོའི་ལུང་པ་དགོན་པ་བྱས་ཆོས་འཆད་འགྲོ་ས་གྲྭ་པ་ནི་ཡོད་མ་རེད། ཁོ་དེ་ཁེ་ཧ་ལས་ཅང་མི་འདུག་པ། ཁོ་དང་པོ་སྐྱེ་དུས་ནས་དེ་འདྲ་ཞིག་རེད་ད། ཁོ་རང་མོ་ཁོ་རའི་པ་ཕ་མ་དང་སྤོ་རྨོ་མོ་དང་མི་ཐོག་དང་མི་ཐོག་བྱས་པའི་དུས་སྐྱེས། ད་ང་ཚོ་ཡང་ཏིས་འགྲིག་གི་མ་རེད་ད། ཏིས་བསམ་བློ་ཞིག་མ་བཏང་ད། ཡང་ཁྱད་མཚར་ཆགས་འདུག་པ། འོ་འདུག་སེ་རེད། དོན་དག་ཡོད་པ་ཅིག་ཞུ་ཤོག་གསུངས་པ་ད། ད་ལྟ་བར་དུ་ང་ཚོས་སྡུག་བསྔལ་ཞེ་པོ་ཅིག་མྱངས་འདུག་ཟེར་ཏེ་དོན་དག་ཅིག་བྱུང་དུས་ཡོད་མ་རེད། དོན་དག་རྩ་བ་ཉིད་ནས་བྱུང་དུས་ཡོད་མ་རེད། མདོག་གྱོང་རང་སོ་ཞིག་མ་གཏོགས་དོན་དག་རྩ་བ་ཉིད་ནས་མ་བྱུང་བ་རེད། ད་ཡང་སོ་སོ་གིས་བསྟན་ཡ་མེད་ན་ལས་མི་ལ་ཕར་ཕན་ཞིག་ཐོགས་ཏེ་ནས་ལས་གཅིག་རེད་དེ། དེའི་ཅང་བསྟན་ཡ་མི་འདུག་ཡང་མི་ལ་ཕར་ཕན་ཁེ་ཐོགས་ཤིག་མི་ལ་སོ་སོ་གཅིག་སྐྱེ་བ་ཕྱི་མ་ལ་གྱོང་མ་དགོས་ཡ་ཞིག་ཡག་པོ་ཞིག་འགྲོ་ཐུབ་ཡ་ཞིག་ཆགས་འདུག་ན་གཅིག་རེད་དེ། ཁེ་ཁེ་བསྟན་ཡ་མི་འདུག་མི་ལ་ཕན་འདི་ཐོགས་ཡིན་ཟེར་བསྟན་ཡ་མེད། སོ་སོ་ཁེ་བཟང་འདི་བྱུང་ཟེར་བསྟན་ཡ་མེད། ད་དེ་འདྲས་དེ་འདྲས་བྱས་མེད་དེ་སྐྱེ་འདུག་ད་ད་ལྟ་བར་དུ་འདུག་སྐྱེ་བའི་ང་ཚོས། ང་ཚོའི་མི་ཚེ་ཞིག་ད་དེ་འདྲ་དེ་འདྲ་ཞིག་རེད། གཅིག་བྱེད་དུས་མིའི་མི་ཚེ་སོ་ཞིག་རེད་དེ། ཡག་པོ་ཅིག་བསམ་བློ་གཏོང་ད་བ་ཕྱུགས་ཀྱི་མི་ཚེ་དེ་འདྲ་པོ་འདྲ་པོ་ཞིག་སྐྱེལ་རེད། ང་ཚོ་དགོང་དག་མར་ཉལ་ཁ་ལ་མོ་ལས་བ་ཕྱུགས་དེ་གཅིག་པུ་ཤ་རེད། དོ་ཞོ་ཟ་ཞིག་མ་ཡིན་དེ་ད་ག་རེད། ག་གེ། མ་ནེ་ད་དོ་མིག་དེ་མ་ད་ག་གེ་སྐྱེ་ཆོག་མ་ཆགས་ད་ག་གེ་སྐྱེ་ཆོག་མ་རེད་པ། སང་ཞོགས་ཡར་ལངས་ཡོང་དུས་བ་ཕྱུགས་ལངས་ན་གཅིག་པ་རེད་མ་གཏོགས་ག་གེ་ཡོད་མ་ད། ཞོགས་པ་དགོང་དག་མར་ཉལ་ཁ་ལ་མོ་ད་དེ་འདྲའི་ཡར་ལངས་ཁ་ལ་མོ་ཁུ་ཐུག་ལ་ཡར་ཅིག་ཁ་འདོན་དགེ་སྦྱོར་སོགས་ཏིས་མ་བྱུང་ན་ཉི་མའི་གུང་ནི་ལས་ཀ་དང་འཚོ་བའི་དོན་དག་རྒྱུག་དགོས། ཨ་ནི་ཁ་འདོན་དགེ་སྦྱོར་ཁག་པོ་ཆགས་སོང་བ། ཨ་དཔེ་ཁག་པོ་ཆགས་སོང་བ། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་བདེ་བྱ། ད་བྱུང་ན་ཚེ་འདི་ལ་ཡང་ནད་ན་ཚས་མཚོན་པའི་སྡུག་བསྔལ་མང་པོ་ཞིག་སླེབས་ཡོང་དུས་དགའ་བ་སྒོམ་དགོས་རེད་གསུངས་པ་རེད། ཕྱོགས་གཅིག་ནས་སྐྱེ་བ་སྔ་མ་བསགས་བཞག་པའི་ལས་ངན་པ་དེ་གས་དག་འགྲོ་གི་རེད། སྡིག་སྒྲིབ་དེ་གས་མར་ཅིག་དག་འགྲོ་གི་རེད། གང་ལྟར་ཁྱེད་རང་ལ་ལས་དེ་སྨིན་མི་སྨིན་དགོས་ཀྱི་ཡོད་རེད་པ། ཨ་ནི་ད་རེས་མི་དགོས་ལ་སྨིན་བཞག་ན་ཡག་པོ་འདུག་བ། གཞུག་གུ་དུད་འགྲོ་རེད་དམྱལ་བ་རེད་ཡི་དྭགས་དེ་འདྲ་སྒང་ལ་སྨིན་སོང་ན། ཁ་སང་ཁ་ཉིན་ང་ཚོ་ཞུས་ཡིན་པ། དུད་འགྲོ་ལ་སྐྱེ་བ་བླངས་བྱས་དེའི་སྟེང་ལ་སྨིན་སོང་ན་ང་ན་གི་ཟེར་བྱས་ཡར་ལ་ཐུག་མ་རེད་པ་སྦྱིན་བདག་རེད་ཡ། ཨ་ནི་སྨན་ཁང་འགྲོ་ཡག་དང་དེ་འདྲ་སེལ་ཡག་ཐབས་ཤེས་བསྟེན་རྒྱུ་ཕར་བཞག་བྱས་ང་ན་གི་ཟེར་བྱས་ཡར་ཁ་སང་ཤེས་ཀྱི་མ་རེད་པ། འོ་དེ་རེད་ད། དེ་སོང་དགའ་ཚོར་སྒོམ་ཤོག་གསུངས་པ་རེད། ད་ངའི་ན་ཚ་དྲག་འགྲོ་གི་བསམ་ས་ཅིག་ད། ཨ་ནི་ལྷག་པར་དུ་སོ་སོ་ལ་ཡ་ཅིག་དེ་འདྲས་རེད་ཅིག་ནད་ན་ཚས་མཚོན་པའི་སྡུག་བསྔལ་དེ་འདྲ་བྱུང་སོང་ན་ངའི་སྡུག་བསྔལ་འདིས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ཁ་ཆོད་པ་ཕར་གོ་ཆོད་པ་ཡག་པོ་བྱུང་ཤོག་བསམ་སྨོན་ལམ་འདི་རྒྱག་དགོས་ཀྱི་རེད། འདི་བྱུང་ན་ཡག་པོ་ཞེ་པོ་ཅིག་རེད། དཔེ་ཡག་པོ་ཡོད་རེད། དགའ་བ་འབའ་ཞིག་བདེར་བཞག་ནས། གཞན་གྱི་ཡོན་ཏན་ལྡན་འདོད་ན། གལ་ཏེ་དགའ་བས་བདེ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་ཐོབ་ན། ཅིའི་ཕྱིར་དེ་དག་དགའ་མི་བྱེད། ད་ང་ཚོ་ཤེས་ཚར་ཤག་རེད་བ། མི་གཞན་པ་གཅིག་གིས་མི་གཞན་པ་གཅིག་ལ་བསྟོད་བསྔགས་བཏང་ཡོང་དུས་བསྟོད་བསྔགས་བཏང་པ་ལ་བརྟེན་ནས་ཁོ་རའི་བསམ་བློ་ནང་ལ་ཡང་དགའ་ཚོར་ཅིག་སླེབས་ཀྱི་ཡོད་རེད། ད་ང་ཚོས་མི་གཞན་པ་ལ་བསྟོད་བསྔགས་བཏང་སྙིང་འདོད་ཀྱི་ཡོད་མ་རེད། མི་གཞན་པ་ལ་སྨད་ར་བཏང་སྙིང་འདོད་ཀྱི་ཡོད་རེད་མ་གཏོགས་བསྟོད་བསྔགས་བཏང་སྙིང་འདོད་ཀྱི་ཡོད་མ་རེད། བསྟོད་བསྔགས་དེ་སོ་སོར་དགོས་ཀྱི་ཡོད་རེད་པ། ནམ་རྒྱུན་ཅིག་ཡག་ས་རེད། ཅིག་ག་རེ་ཡིན་ནའི་ལས། སྐད་སྙན་ས། གཟུགས་ལང་ཚོ་མཛེས་ས། སེམས་པ་བཟང་ས། ཡག་ས་གང་ག་ལ་སོ་སོ་བསྡད་རེད་སོ་བྱས། ད་སྐད་ཅིག་རྒྱབ་ནས་ལས་སྡུག་ས། ཨ་ནི་གཟུགས་ལང་ཚོ་སྡུག་ས། བསམ་ནག་ས་སྡུག་ས་གང་ག་ལ་མི་གཞན་པ་ཕར་བཞག་བྱས་སོ་སོ་ཡག་ས་ངོ་དེ་ཚོའི་སེམས་ཀྱི་ཐོག་ནས་དེ་འདྲ་ཅིག་འཛིན་རྒྱུ་རེད། ང་རང་ཚོ་ནམ་རྒྱུན་དེ་འདྲ་ཞིག་རེད་པ། བསམ་བློ་འཁྱེར་སོང་། དཔེར་ན་མི་གཞན་པ་དེ་སོ་སོའི་དགྲ་བོ་ལ་བསྟོད་བསྔགས་གཏོང་གི་ཡོད་རེད། ཁོ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་སོ་སོའི་མི་དགའ་བའི་མི་ཅིག་ཡོད་པ་ཆ་བཞག་ན། དེ་འདྲའི་མི་དེ་ལ་ཡང་མི་གཞན་པ་ཅིག་གིས་བསྟོད་བསྔགས་བཏང་ཡོད། ཁོ་ཡག་པོ་ཞེ་དྲག་ཡོད་རེད། དཔེ་ཡག་པོ་ཡོད་རེད། ཁོ་སེམས་བཟང་པོ་ཡོད་རེད། ཆོས་སྣང་དཀར་པོ་ཡོད་རེད། ཁོ་ཆོས་ལ་བརྩོན་པོ་ཡོད་རེད་ཞེས་བསྟོད་བསྔགས་གཏོང་གི་ཡོད་རེད་པ། ཁོ་བསྟོད་བསྔགས་བཏང་པ་བརྟེན་ནས་ཁོ་རང་ལ་ཅིག་བསམ་བློ་ནང་ལ་ཡང་དགའ་ཚོར་བྱས་ཁྲ་ལ་ཁྲིམས་ལུགས་ཅིག་གང་ལ་གང་འཚམ་སྐྱེས་ཡོང་གི་རེད། ད་དེ་སྐྱེས་ནས་འགྲིག་གི་རེད་ཨ། ཨ་ནི་ང་རང་ཚོ་ག་རེ་ཟེར་ན་ནི་ཁོ་དགའ་བ་བདེ་བ་དེ་འགོ་ཐུག་ན་ང་ཚོས་དེ་ནང་བཞིན་གྱི་བདེ་བ་དེ་ལོངས་སྤྱོད་བྱེད་ད་ཕྱིན། འོ་ད་དེ་གསུང་གི་ཡོད་རེད་པ། ཡིད་ཁྱོད་ཀྱང་ནི་དེ་འདོད་ན། ཅི་ཕྱིར་དགའ་བས་བདེ་མི་མྱོང་། ཁྱོད་ཀྱི་དགའ་བའི་བདེ་བ་འདི་བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་ནི། གཞན་འདོད་པ་ཡི་མཆོག་ཀྱང་ཡིན་གསུངས་པ་ལྟར། ད་དངོས་གནས་བྱས་ན་སོ་སོ་ལ་ཡང་མིས་མཐོང་ཆེན་པོ་དགོས་ཀྱི་ཡོད་རེད་པ། ང་ཚོ་དང་པོ་ཆུང་ཆུང་སྐབས་ནས་བྱས་མཐོང་དགོས་མཁན་གྱི་མི་དེ་ཡིན་པ། མཐོང་དགོས་ཀྱི་འདུག་ན་ཨ་ལས་ཨང་དང་པོ་ལ་ཡང་འགྲོ་སོང་གི་རྩིས་གཞི་དེ་ག་ཚོད་དགོས་ཟེར་ན་མི་ལ་ཕར་མཐོང་བྱེད་དགོས་ཀྱི་ཡོད་རེད། དངོས་གནས་རེད་ད། སོ་སོ་ལ་ཚུར་གུས་ཞབས་ཀྱི་སོར་བྱས་བྱས་ཅིག་དགོས་ཀྱི་འདུག་ན་དེའི་ཕར་རྒྱུ་དཔལ་འབྱོར་སོར་མ་འགྲོ་སོང་དུ་མ་སོང་ནས་ག་རེ་བཏང་དགོས་ཟེར་ན་ཕར་གུས་ཞབས་བྱེད་དགོས་ཀྱི་ཡོད་རེད། ཨ་ན་ཕར་གུས་ཞབས་ཡག་པོ་ཅིག་བྱེད་ཐུབ་ན་ཚུར་ད་ག་ནང་བཞིན་གུས་ཞབས་དེ་ཡོང་གི་རེད་པ། ད་ང་ཚོས་ཕར་མི་ལ་གུས་ཞབས་བྱེད་ཀྱི་ཡོད་མ་རེད། ཕར་བསྟོད་བསྔགས་གཏོང་གི་ཡོད་མ་རེད། ཕར་ཡག་པོ་རེད་བསམ་བསམ་བློ་རྒྱུན་དྲན་གྱི་ཡོད་མ་རེད། སོ་སོ་ལ་ནི་ཡག་པོ་གང་ག་དགོས་ཀྱི་ཡོད་རེད། བསྟོད་བསྔགས་གང་ག་དགོས་ཀྱི་ཡོད་རེད། དེ་བྱས་འདི་ཏིག་ཙི། ཁྱད་མཚར་འདུག་ག་བསམ་བློ་གཏོང་སྟངས་འདི་ཅིག་ཧམ་པ་ཚ་པོ་ཞེ་པོ་ཅིག་སོ་སོ་དཔེ་ཅིག་མིས་བསྟོད་བསྔགས་བཏང་ཅིག་བྱས་ན་དགའ་ཉེ། བསྟོད་བསྔགས་བཏང་དུས་གཟུགས་པོ་ཏིག་ཙི་བདེར་འགྲོ་ཉེ་སོ་ཅིག་ཡར་ཆེར་འགྲོ་ཉེ་སོ་སྐྱིད་པོ་ཟེར་བ་སེམས་པ་ཡག་པོ་ཆགས་འགྲོ་གི། ད་སྨད་ར་རེ་བཏང་ན་གཟུགས་པོ་ཆུང་འགྲོ་ཉེ་སོ་ཅིག་ཁྱད་མཚར་ཟེར་བ། མི་སྐྱིད་ངོ་ཡ་ད་ཉེ་ཅིག་ཁྱད་མཚར་ཆགས་ཅིག་དེ་ཁྱད་མཚར་འདུག་ག་བསྟོད་བསྔགས་ལ་དགའ་ཉེ་ཞིག་ཡོང་གི་འདུག་ན་དེའི་འགྲོ་སོང་ལ་མི་ལ་ཕར་བསྟོད་བསྔགས་བཏང་དེའི་ཡོན་ཏན་ཅིག་འདི་ཅིག་མ་གཏོགས་ཅིག་སྐྱོན་དུ་ཤོད་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་ཅིག་ད་ཁ་ལ་རྐྱང་ཤོག་ཟེར་ནའང་ད་དེ་འདྲ་ཞིག་དབང་གིས་ཨ་ནི་ཞིབ་ཅིག་ཤོད་ཀྱི་འདུག་ཡ་ཤོད་པ། མགོ་ཚོས་ལ་མ་ཚོས་ཀ་ཀ་མ་བཤད་ཅིག་འདུག་ཡ་ཅིག་ད་ཅི་ལྟ་བ་ཡ་དཔེ་ཆ་ནང་ཐོན་སོང་ངོ་། མགོ་ཚོས་བྱས་བཤད་ཀྱི་འདུག་ནི་ལས་ཕར་ཕྱོགས་ལ་གནོད་སྐྱེལ་ཡ་རེད་འདུག་ན་ཆ་ཚང་མགོ་ཚོས་ཀྱི་ནི་ལ་ཤོད་རྒྱུ་ཡོད་མ་རེད། ཤོག་མ་ག་ཟེར་ན་འདི་བཤད་ནས་སྐྱོན་འདུག་མ་གཏོགས་འདི་བཤད་ནས་དགེ་མཚན་སྐྱེ་མི་འདུག་ག་ཕྱོགས་སུ་སྐྱེ་མི་འདུག་ག་སོ་སོའི་གནས་ཚུལ་དེ་སྐད་ཆ་དེ་གནས་ཚུལ་ཆ་ཚང་གོ་འདོད་ཆེ། གནས་ཚུལ་ཆ་ཚང་ཧ་གོ་འདོད་ནི་ལས་གསལ་པོ་ཤེས་ཀྱི་ཡིན་ནི་ལས། དེ་ཁོ་བཤད་ཡོད་ན་ཁོ་གནོད་པ་ཡོང་ཧ་གོ་འདོད་དུས་དེ་བཤད་ཀྱི་དེ་ནི་ཆོག་ག་རེད། མགོ་མ་ཚོས་ནི་དེ་དེ་བས་ཀྱང་མ་ཤོད་ཟེར་གྱི་ཡོད་རེད་པ། ད་རྩ་བ་ཉིད་ནས་མ་ཤོད་ཡོད། ཁ་ལ་བདག་པོ་ཡག་པོ་རྒྱོབས། ད་ལྟ་དུས་ད་ང་ཚོའི་ཁ་དེ་འདྲ་མ་འདྲ་མང་པོ་ཞིག་ལབ་རེད། ད་ང་ཚོ་དམྱལ་བ་ལ་གཡུག་ཡ་དེ་ཁ་དེ་གཟུགས་པོ་ད། ང་ཚོ་གཏམ་ལ་ཡོད་ཨ། ཁ་རིན་པོ་ཆེ་ལུས་གཟུགས་པོ་ཞོག་ཨ་ནི་ཁས་འདྲ་མ་འདྲ་ལབ་ཨ་ནི་ལུས་ལ་ཡ་སྡུག་པོ་མྱང་གི་ཡོད་རེད། ཁས་འདྲ་མ་འདྲ་ཞིག་ལབ་ཅིག་ཨ་ནི་ལུས་པོ་ལ་ཡ་ཅིག་ལྕགས་ཐག་རྒྱག་ཡ་ཨ་ནི་མེ་མདའ་ཟེར་ཡ་འདྲ་མ་འདྲ་གྲི་ཟེར་ཡ་ཐ་ན་ཤི་བའི་ཟ་ཁོག་གཡས་གཡོན་བྱེད་ཡ་ཁོ་འདྲ་ཁས་ཟུག་གི་ཡོད་རེད་པ། ང་ཚོ་གཟབ་གཟབ་བྱེད་དགོས་རེད་གསུངས་པ། མི་ལ་ཡང་སྐྱོན་ཞེ་དྲག་མ་ཤོད། ཡོན་ཏན་བརྗོད་ཤོག་ཐ་ན་ཤི་བའི་ཡོན་ཏན་བརྗོད་ཐུབ་ཀྱི་མི་འདུག་ནས་ཨ་ནི་སྐྱོན་ཡང་མ་ཤོད་ཡོན་ཏན་མ་ཤོད་ཞེས་ཁ་བཙུམ་བྱེད་དུས་ད་འགྲིག་གི་ཡོད་རེད། ང་ཚོ་ཁྱད་མཚར་ཤོར་ད། མི་ལ་བསྟོད་བསྔགས་བཏང་དུས་ནི་སོ་སོའི་སྦ་ཁུག་ནང་ནས་གཅིག་དོར་ཏེ་གཅིག་འགྲོ་གི་ཡོད་པས་ཟེར། འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་པས་ཟེར། བསྟོད་བསྔགས་རྒྱུན་ནས་གཏོང་ཉན་བསྡད་ཀྱི་མ་རེད། ཁྱད་མཚར་ཞིག་ཤོར། འོ་དེ་རེད། ད་སོ་སོའི་གཅིག་དོར་ཏེ་ཕྱོགས་གཏོགས་ཟེར་སྦ་ཁུག་སུ་ཟེར་དེ་འདྲ་ཞིག་སླེབས་དུས་ན་ཨ་ནི་གཅིག་ཆོ་རྒྱུན་ནས་མེད་རྒྱུ་ཞིག་ནས་བསྟོད་བསྔགས་ཞིག་བཏང་དགོས་རེད་པ། ཞིག་བསྟོད་བསྔགས་བཏང་དགོས་རེད་པ། དེའི་ཚེ་ང་ཚོ་གཅིག་ཆགས་སྡང་། འོ་དེ་ཆགས་འགྲོ་གི་ཡོད། གཞན་འདོད་པ་ཡི་མཆོག་ཡིན། ད་སོ་སོས་ཕར་འདུག་བྱས་ནས་མི་ལ་ཕར་བསྟོད་བསྔགས་བཏང་ཅིག་བྱེད་ཀྱི་བསྡད་ན། ཨ་ནི་སོ་སོ་ལ་ཡ་འདོད་ཆེན་མང་པོ་བྱས་ནས་གཞན་ཚུར་བསྡུ་ཡ། སོ་སོ་ལ་དགའ་བོ་མང་པོ་བཟོ་དགོས་ཉིན་ནས་སོ་སོས་མི་ལ་ཕར་བསྟོད་བསྔགས་བཏང་དགོས། ཕར་དགའ་བོ་བྱེད་དགོས་ཀྱི་རེད། ཨ་ནི་སོ་སོས་མི་མང་པོ་ལ་ཕར་དགའ་བོ་བྱས་ཕར་བསྟོད་བསྔགས་དང་ཕར་ཡག་པོ་བྱེད་ཀྱི་བསྡད་ན་ཨ་ནི་མི་གཞན་པ་སོ་སོ་ལ་ཚུར་དགའ་ཉེན་མང་པོ་ཡོང་གི་རེད། ཕར་ལ་ལོག་རྐྱང་རྐྱང་བཏང་བྱས་དེ་ཁོང་ཁྲོ་ཟ་སྟེ་སྨད་ར་རྐྱང་རྐྱང་བཏང་བྱས་དེ་བྱས་ན་ཚུར་དགའ་བོ་བྱེད་ཉེན་ཉུང་ཉུང་འགྲོ་གི་རེད་བ། ང་ཚོ་བྱས་ན་དགའ་བོ་བྱེད་ཉེན་བཤད་མེད་པ་ཞིག་རེད། འོ་དེ་རེད། གཞན་ཚུར་བསྡུ་གི་འདུག་ན་དེ་མཆོག་ཏུ་གྱུར་པ་དེ་འོ་དེ་ཆགས་བསྡད་ཡོད་རེད་གསུངས་པ་རེད། ཕར་བསྟོད་བསྔགས་བཏང་ནས་སོ་སོ་སྐྱིད་པོ་ཡོང་གི་འདུག་ན་དེ་བདེ་འབྱུང་ཁ་ན་མ་ཐོ་བ་དེ་ཆགས་བསྡད་ཡོད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་ནི། གཞན་འདོད་པ་ཡི་མཆོག་ཀྱང་ཡིན་གསུངས་པ་རེད། གཞན་འདོད་ཡག་མཆོག་དེ་ཡིན་ཞེས། གཞན་ཡང་དེ་ལྟར་བདེ་འགྱུར་ཞིང་། གལ་ཏེ་ཁྱོད་བདེ་མི་འདོད་ན། གླ་རྔན་སྦྱིན་སོགས་སྤང་བའི་ཕྱིར། མཐོང་ན་མ་གཏོགས་མྱོང་བར་འགྱུར། འོང་ཐུགས་རྗེ་ཆེ། ད་འདིར་དུས་ཚོད་དེ་ཟིན་སོང་།